ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོང་ཡ་ཡིན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གིན་འདུག་ཨ་ནི་ད་ངེད་ཀྱི་ད་ཨ་ཊེག་བྱེད་དགོས་བསམ། ད་ག་རེ་བྱེད་ལབ་ན། ཇོ་ཡིན་བྱས་ད་མེད་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡ་གི་ཨ་ནི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ང་རང་ཡིན་པ་ཡིན་ད་ད་ལྟ་ཁ་ལག་འདྲ་བཟོ་ར་ཅིག་ཡོད་ར། ཡིན་ནའི་གི་དེ་རིང་སྐད་ཆ་གལ་ཆེན་པོ་ཞིག་ཨ་ནི་མ་ཞུ་རང་ཤི་འགྲོ་བ་ཅིག་ཁེལ་ཟེར་ར། ཨ་ནི་ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲ་ཤིས་མ་འགྲོ་བ་རེད་ཤག་མོ་རང་རྒྱ་རི་སྒྲོལ་མ་ལ་ཐུག་བྱས་ཨ་ནི་ཞུ་བ་ཅིག་བྱས་རེད། ང་རྒྱ་རི་སྒྲོལ་མ་ལ་ཐུག་པ་དང་ཨ་ནི་རྒྱ་རི་སྒྲོལ་མ་ལ་མ་ཐུག་པ་དེ་ཨ་ནི་ངས་ཞེ་པོ་གལ་ཆེན་པོ་མཐོང་གི་མི་འདུག་ར། རྒྱ་རི་སྒྲོལ་མ་ང་རང་ཚོ་གི་ཨ་ནི་བུད་མེད་ཅིག་ཆབ་སྲིད་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ངས་རྒྱ་རི་སྒྲོལ་མ་ལ་ཐུག་ནས་སྡུག་པ་དང་རྒྱ་རི་སྒྲོལ་མ་ལ་མ་ཐུག་ནས་ཡག་པ་གལ་རྒྱབ་དགོས་ཤིག་མཐོང་གི་མི་འདུག་ར། ང་ག་ལབ་ན་རྒྱ་རི་སྒྲོལ་མ་ལ་ཐུག་ཡ་དེ་རྒྱ་རི་སྒྲོལ་མ་ལ་ཁོ་རང་མཛའ་བརྩེ་དེ་བྱས་ནས་ཨ་ནི་གུས་ཞབས་དེ་བྱས་ནས་ཨ་ནི་རྒྱ་རི་སྒྲོལ་མ་ལ་ཡ་ཨ་ནི་ཐུག་ཡིན་ཟེར་བ། དེ་བྱས་ནས་རྒྱ་རི་སྒྲོལ་མ་ལ་ཐུག་པའི་རྒྱབ་ཙང་ཅིག་གིས་ང་ལ་ཡ་ཅིག་རྩ་ལ་མེ་སེ་ཇི་རོགས་བཏང་ཅིག་ཁྱོད་རང་རྒྱ་རི་སྒྲོལ་མ་ལ་ཐུག་རེད་ལབ་ཀྱི་འདུག་ཨ་ཞུ་ཅིག་ལབ་ཀྱི་འདུག་ར། ཨ་ནི་ང་སྐུ་ངོ་རྒྱ་རི་སྒྲོལ་མ་མཇལ་བའི་དགའ་པོ་བྱུང་། ཁོ་རང་དངོས་གནས་ཀྱི་ཆབ་སྲིད་ཀྱི་ནང་ལ་ཡ་ཁོ་རང་དངོས་གནས་ཀྱི་ཆབ་སྲིད་མཁས་པ་ཞེ་དྲག་ཅིག་རེད་བསམ་གྱི་འདུག་ངས་ཀྱི་ག་ལབ་ན་ཆབ་སྲིད་པ་ལ་ཡ་དེ་ཅིག་བཟོ་ཚར་བའི་གཞུག་ལ་ཡ་ཨ་ནི་ཆབ་སྲིད་ནང་ལ་ཡ་ཨ་ནི་འགྲོ་ཐུབ་པ་ཅིག་དང་ཆབ་སྲིད་ནང་ལ་ཡ་ཨ་ནི་ལས་འགུལ་སྤེལ་ཐུབ་པ་ཅིག་དགོས་ཀྱི་ཡོད། དེ་མོ་རང་ག་དུས་ཡིན་ན་ཆབ་སྲིད་ནང་ལ་ཤོག་ག་བ་ཡིན་ན་ཡ་མོ་རང་འཛུལ་ཐུབ་པ་ཅིག་ལ་ཡ་ངས་ཀྱི་ཆབ་སྲིད་པ་དངོས་གནས་ཀྱི་ཆབ་སྲིད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་རྒྱ་རི་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད་ར། བོད་མི་མང་ལ་དཔེ་བཀའ་དྲིན་ཆེན་པོ་རེད། རྒྱ་རི་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན། འོ་འདི་བྱས་ནས་ཨ་ནི་སྐུ་ངོ་རྒྱ་རི་སྒྲོལ་མ་མཇལ་ནས་ཨ་ནི་རྒྱ་རི་རིན་པོ་ཆེ་ལགས་ཀྱིས་སོ་སོ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་མང་པོ་གནང་མྱོང་ཡོད་རེད་བ། དེ་ལ་ཡ་ཨ་ནི་སོ་སོ་གི་ཤི་ཚར་བའི་གི་ཨ་ནི་ག་ལབ་དགོས་རེད། ད་ཤི་བའི་གི་ངོ་དང་ཨ་ནི་གསོན་པོའི་གི་ཨ་ནི་ཞལ་ལ་ཡ་ཆུ་བ་འདི་ལ་ལྟ་ནས་ཐུག་པ་ཡིན་ཞུ་བ་ཡིན། དེ་བྱས་ནས་ང་འདི་ལ་ཡ་ཞེ་པོ་ཅིག་ཨ་ནི་འགྲེལ་བཤད་ཞེ་པོ་རྒྱག་འདོད་མི་འདུག་ར། དེ་གཉིས་པ་འདི་ལ་ཡ་ངས་ད་ལྟ་གནད་འགག་ཁ་ཤས་ཅིག་ལ་བཀོད་ནས་ཨ་ནི་སྐད་ཆ་ཁ་ཤས་ཅིག་ཞུ་དགོས་བསམ་ཟེར་བ། འདི་ཞུ་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ད་རེས་ངེད་ཀྱིས་དེ་སྐད་ཆ་དེ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ད་ལྟ་མི་ཁ་ཤས་ཀྱིས་ཁྱོད་རང་ག་རེ་བསམ་གྱི་འདུག་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་ཟམ་གདོང་རིན་པོ་ཆེ་ཡི་ཨ་ནི་སྐུའི་འཁྲུངས་སྐར་བཏང་གི་འདུག་ཨ། ཁྱོད་རང་ག་རེ་བསམ་གྱི་འདུག་གསུངས་གནང་གི་འདུག་ར་བ། འབྲས་སྤུངས་བློ་གསལ་གླིང་ཁོ་ཚོ་གིས་བརྟན་བཞུགས་ཕུལ་ན་རེད། སྐུ་གི་ལྷག་དཀར་བཏང་ན་རེད། དེ་ང་རང་ཚོ་གི་ཆོས་ཕྱོགས་ཀྱི་ལ་ཆོས་ཕྱོགས་ཀྱི་གནས་སྟངས་ཅིག་རེད་ར་བ། ཆོས་ཕྱོགས་སྒང་ལ་འགྲོ་བ་རེད། དེ་ལ་ཡང་ངས་མཐའ་གཅིག་ཏུ་རྒྱབ་སྐྱོར་དང་ཨ་ནི་གུས་ཞབས་བྱེད་ཀྱི་ཡོད། ག་ཅི་ལབ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བླ་མ་གི་མཚན་ཡོད་མཁན་ཅིག་རེད། མཁས་དབང་གི་མཚན་ཡོད་མཁན་ཅིག་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བླ་མ་གི་མཚན་ཨ་ནི་མཛད་པ་མང་པོ་བསྐྱངས་མྱོང་མཁན་གྱི་ཨ་ནི་བླ་མ་རྩ་ཆེན་པོ་ཆགས་པ་འདི་ཆ་ནི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ངེད་ཀྱི་ཨ་ནི་སུ་གི་ཡིན་པ་ཡིན་ནའི་ཀྱི་འཁྲུངས་སྐར་འདུ་བྱེད་གནང་པ་འདི་ལ་ཡ་ཨ་ནི་ཅི་ཁོ་རང་ལ་ཡ་ཨ་ནི་ཅི་ད་ག་ལབ་དགོས་རེད། ཟམ་གདོང་རིན་པོ་ཆེ་ལ་ཡ་ཨ་ནི་ད་ཅི་བརྟན་བཞུགས་ཕུལ་བ་དང་ཨ་ནི་ཟམ་གདོང་རིན་པོ་ཆེ་ལ་ཡ་དེ་འདྲའི་གི་ག་རེ་བྱས་པ་ནས་ཀྱི་ང་འདི་ལ་ངོ་རྒོལ་རྩ་བ་ནས་མེད། ད་ང་འདི་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ད་ཧ་གོ་ཡོད་ཨ། ཁྱེད་ཚོ་འདྲ་མི་འདྲ་བཤད་མ་བསྡད་མ་ཞུ། ང་ཚོ་གི་ཟམ་གདོང་རིན་པོ་ཆེ་ལ་ཡ་ཁོང་ཚོ་གི་ད་ལྟ་ཟམ་གདོང་རིན་པོ་ཆེ་ལགས་ཀྱི་འཁྲུངས་སྐར་བཏང་གི་འདུག་དང་ཟམ་གདོང་རིན་པོ་ཆེ་ལགས་ཀྱི་ཨ་ནི་འདོད་པ་བྱེད་ཀྱི་འདུག་ལ་ང་ཚོ་གི་ངོ་རྒོལ་བྱེད་ཀྱི་ཡོད་མ་རེད། ད་དེ་ཁྱོད་ཚོས་མཁྱེན་པ་བྱེད་དགོས་རེད་བ། ང་ཚོ་ག་རེ་ཞུ་དགོས་རེད་ལབ་ན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་ཚོ་གི་ཆབ་སྲིད་རྩེ་ས་གི་ཨ་ནི་ལག་ཆ་ཞིག་བཟོ་གི་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ལ་ཡིན་པ་ཡིན་ན་ཡ་ལག་ཆ་ད་ག་རང་ནས་འཛུལ་གི་འདུག་དོན་དག་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39་པ་བཞག་ནས་ཁྲི་པ་འདི་གས་མར་ཕུད་ཚར་བའི་གཞུག་ལ་ཡ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་ཟུར་པ་རྣམ་པ། ཟུར་པ་བཀའ་བློན་ཟུར་པ་དང་སྤྱི་འཐུས་ཟུར་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་གཞུང་གི་ལས་བྱེད་ཟུར་པ་ཁ་ཤས་ཅིག་གིས་ཨ་ནི་ས་ཡིག་བརྒྱབ་བྱས། ཨ་ནི་ད་དེ་ཡང་བསྐྱར་བསྐྱར་ཞིབ་བྱེད་དགོས་འདུག་ས་ཡིག་དང་པོ་བརྒྱབ་རེད་བ། དེ་ང་ཚོ་གི་ང་རང་ཚོ་གི་ཆབ་སྲིད་དང་ང་རང་ཚོ་གི་བོད་སྤྱི་པ་གི་དམངས་གཙོ་དང་དཔྱ་ཁྲལ་སྒང་ལ་ཡ་ཟམ་གདོང་རིན་པོ་ཆེ་ལ་ཡ་ཨ་ནི་ད་ལྟ་འགྲིག་གི་མི་འདུག་ཟེར་ནས་ཞུས་པ་ཡིན་མ་གཏོགས་ཅིག་གི་ཆོས་ཕྱོགས་ལ་ཡ་བླ་མ་རྩ་ཆེན་པོ་རེད། ཡིན་ད་ཡིན། སུ་ཡིན་ནའི་གི་ཡིན་ནའི་གི་བླ་མ་རྩ་ཆེན་པོ་ག་ཚོད་དགོས་ག་ཚོད་ཡིན་པ་ཡིན་ནའི་གི་ཆབ་སྲིད་ནང་ལ་འཛུལ་བྱས། ཨ་ནི་ཆབ་སྲིད་སྒང་ལ་ཡ་ཨ་ནི་ནོར་འཁྲུལ་བྱས་པ་ཡིན་ན། དེ་མི་རིགས་ཅིག་ལ་གནོད་སྐྱེལ་གྱི་ཡོད་ཙང་། དེ་ལུང་པ་ཅིག་ལ་གནོད་སྐྱེལ་གྱི་ཡོད་ཙང་། སོ་སོ་གི་བོད་མི་རིགས་ཀྱི་ཨ་ནི་རྒྱལ་ཁབ་ཅིག་ལ་གནོད་སྐྱེལ་གྱི་ཡོད་ཙང་། ང་ཚོའི་གོང་ས་མཆོག་གིས་ད་ལྟ་བར་དུ་དགུང་ལོ་16་ནས་དཀའ་ལས་བརྒྱབ་བྱས། ཨ་ནི་ད་དགུང་ལོ་88་ལ་སོན་འགྲོ་གི་རེད་བ། འོ་དེ་འདྲས་ཅིག་ལ་དཀའ་ལས་བརྒྱབ་པ་འདི་ལ་ཡ། དཀའ་ལས་བརྒྱབ་ནས་དམངས་གཙོ་བཙུགས་པ་འདི་ལ་མགོ་རྟིང་སློག་ཡོང་དུས། ང་ཚོས་འདི་ལ་ངོ་རྒོལ་བརྒྱབ་པ་རེད་མ་གཏོགས་ཅིག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་སྒེར་ལ་འདོད་པ་ཡོད། བརྩི་བཀུར་ཡོད། ད་ག་ནང་བཞིན་དགུང་ལོ་84་ལ་ཕེབས་ཡོད་རེད། ཁོ་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་རེད། ད་མི་མང་ཁྱོད་ཚོ་མཁྱེན་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ག་ཅི་ལབ་ན་ང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་ཆོག་གི་མེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཆོག་གི་རྩ་བ་མིན་ནས་ཞུ་གི་མ་རེད། དེ་བྱས་ནས་ང་འབྲས་སྤུངས་བློ་གསལ་གླིང་ཁོ་རང་བློ་གསལ་གླིང་ལ་རིན་པོ་ཆེ་ཁོ་རང་གི་ཨ་ནི་དགོན་པ་ཁོ་རང་བློ་གསལ་གླིང་རེད། བློ་གསལ་གླིང་གི་བརྟན་བཞུགས་ཕུལ་བ་དེ་ལ་ང་དགའ་བསུ་ཡོད་ཞུ་ཡ་ཡིན། ཡིན་ནའི་ཀྱང་ད་ར་ཡིན་ནའི་ཀྱང་། ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་སྤྱི་ཚོགས་འདི་བདེ་འཇགས་མ་ཡོང་བའི་དཀྲུག་ཤིང་རྒྱག་དེ་ངེད་ཀྱི་མི་དེ་གས་ཀྱིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དེ་ད་ལོ་དམིགས་བསལ་གྱིས་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་རེད། དེ་ང་ཚོ་མཁྱེན་དགོས་འདུག་ཁོ་ཚོ་གིས་ད་རེས་ད་ལོ་གི་ལོ་འདི་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་ཡ་འདི། བེད་སྤྱོད་བཏང་ཡ་རང་བྱས་ནས་བཏང་གི་ཡོད་པ་འདི་ང་ཚོ་གསལ་པོ་མཁྱེན་ཐུབ་ཀྱི་ཡོད་རེད། ད་རེས་ཁོ་ཚོ་གི་འཁྲུངས་སྐར་བཏང་ནས་ད་ལྟ་བར་དུ་རེད་ད། དཔེ་མཚོན་ཆ་བཞག་ན་ང་ཚོ་སིད་ནི་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་བཏང་མཁན་འདི་གས་ཡིན། ཨ་ནི་བོད་ཀྱི་སྲིད་སྐྱོང་ཕེབས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་ཞི་བདེའི་གཟེངས་རྟགས་བཏང་གི་མེད་ལབ་མཁན་འདི་གས་ཡིན། ད་རེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་བཏང་བྱས་ཨ་ནི་ང་ཚོ་གི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གདན་འདྲེན་ཞུ་བ་རེད་ད། འདི་ད་ཆབ་སྲིད་ཚོགས་པ་བཙལ་གྱི་འདུག་ཡ་མི་འདུག་ང་ཚོ་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གི་རེད་བ། ད་ག་ནང་བཞིན་གྱི་ཁྱོད་རྣམ་པ་འདི་ཡ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་84་ལ་ཕེབས་ཡོད་རེད། ད་རེས་བར་དུ་ཁོང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་མཁན་བཏང་བ་མཐོང་མྱོང་ཡོད་བས། ཅིག་དགའ་བསུ་འདྲ་བོ་ཞུས། དཔེ་དེ་ད་2016་ལ་ནས་ཅིག་ཁོ་རང་ཚོ་གི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཅིག་སྙན་ངག་བྲིས་ཡ་འདྲ་བོ་དགའ་བསུ་ཞུ་ཡ་འདྲ་བོ་དེ་འདྲ་མང་པོ་བྱས་ས་མ་གཏོགས་དེ་འདྲ་འདྲ་བོ་ད་རེས་འདྲ་བོ་མཐོང་མྱོང་ཡོད་མཐོང་མྱོང་མེད་བ། ཁྱོད་རང་ཚོ་གཟིགས་དང་ར། མི་མང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་མཁན་དེ་ག་དེ་རེད་ད་ར། བོད་སྤྱི་པ་གི་སྤྱི་ཚོགས་དཀྲུག་དེ་ངེད་ཀྱི་ང་རང་ཚོ་གི་བོད་མི་ནང་ལ་ཡ་དབྱེ་བ་ཕྱེ་དེ་ངེད། བོད་མི་ནང་ལ་ཡ་ཆོལ་ཁ་ཞེ་དྲག་པ་ཅིག་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་ཡ་གདུག་རྩུབ་བྱེད་དེ་ངེད། དེ་ག་ཤ་སྟག་རེད་ད། ཁྱོད་རང་ཚོ་ད་ལྟ་ཀེམ་ར་ག་བ་བལྟ་བ་ཡིན་ན་དེ་ག་ནས་གཟིགས་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་མཁན་འདི་ག་འདི། ང་ཚོ་བོད་སྤྱི་ཡི་ནང་ལ་ཡ་དགྲ་འཛིན་མཁན། བོད་པ་བོད་རིགས་སྤུན་ཟླ་ནང་ཁུལ་ནང་ལ་དགྲ་འཛིན་མཁན། བོད་རིགས་སྤུན་ཟླ་ནང་ལོགས་ལ་ཡ་ད་ལྟ་བར་དུ་ཨ་ནི་discrimination། ང་རང་ཚོ་གི་གྲངས་ཉུང་མི་རིགས་ལ་ཡ་ཨ་ནི་ང་རང་ཚོའི་ནང་ཁུལ་ནང་ལ་གྲངས་ཉུང་མི་རིགས་ལ་བརྙས་བཅོས་བྱེད་མཁན། ང་རང་ཚོ་ནང་ལོགས་ལ་ཡ་རྩོད་པ་རྩོད་ནི། ཨ་ནི། དེ་འདྲའི་བྱས་དེ་ངས་ཤ་སྟག་ཅིག་ད་རེས་ཨ་ནི་ཟམ་གདོང་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་བཏང་གི་ཡོད་རེད་ད། ད་ལྟ་ཁྱོད་རང་ཚོ་ལྟ་བ་ཡིན་ན་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཞེ་པོ་ཅིག་བཏང་གི་འདུག་བསམ་གྱི་ཡོད་ཀྱི་རེད། དཔེ་མཚོན་སྤྱི་ཚོགས་དྲ་རྒྱ་ནང་ལ་བཏང་ཡོང་དུས། ཡིན་ནའི་ཀྱང་དེ་ནི་བཏང་མཁན་གྱི་མི་དེ་ཚོ་ལ་ཁྱོད་རང་ཚོ་གཟིགས་དང་རེད་བ། བཏང་མཁན་དེ་གས་དེ། ཨ་ནི་ད་ད་ལྟ་བར་དུ་རེད་ད་ར། མི་ཞེ་དྲག་པ་ཅིག་ཨ་ནི་འོས་ཤོག་མ་ཐོབ་པ་ཡིན་ན། ཨ་ནི་དེ་མི་ཞེ་དྲག་པ་དེ། དེ་མི་ཞེ་དྲག་པ་དེ་ཆེད་དུ་ང་ཚོ་བོད་པའི་སྤྱི་ཚོགས་དེ་དུམ་བུ་ག་ཚོད་ལ་བཏང་སོང་། ད་ག་ནང་བཞིན་གྱི་ལུང་ཚན་ཞེ་དྲག་པ་ལ་discrimination ག་ཚོད་བྱས་སོང་ཁོང་ཚོ་གིས། ད་རེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་བཏང་མཁན་འདི་གས་འདི། ད་ལྟ་བར་དུ་རེད་ད་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་དེ་ངས་ཤ་སྟག་རེད་ད་ཟེར་ངས་དེ་གཙང་མ་བྱས་ནས་ཞུ་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་བོད་རྒྱ་ཆེ་མི་མང་ཚང་མ་གིས་འདོད་པ་བྱས་ན་འདོད་དགུ་དེ་བརྩི་བཀུར་བྱས་ནས་ནང་ལོགས་ལ་བཞུགས་བསྡད་ཡོད་རེད་ད། ཡིན་ནའི་ཀྱང་དངོས་ཡོད་གནས་ཚུལ་གྱིས་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་འདོད་པ་ཡོད་མདོག་མདོག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བརྩི་བཀུར་ཡོད་མདོག་མདོག་འདོད་དགུ་ཡོད་མདོག་མདོག་འདི་གས་བྱས་དེ་ངས་འདི་གས་འདི། འདི་མིའི་དཀྲུག་ཤིང་ཚ་པོ་འདི་གས་ཀྱིས་ད་རེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་པ་རེད་ད། ཡིན་ནའི་ངས་དགེ་བཤེས་དང་གྲྭ་ཚང་དང་དེ་ཚོ་ཞུ་གི་མེད་ད། དེ་གས་ཀྱི་བླ་མ་ལ་སོ་སོ་གི་དགེ་ཕྲུག་དང་བླ་མ་ལ་སོ་སོ་འདོད་པ་ཡོད་རེད། དེ་གས་དེ་ལ་ཞུ་དགོས་ཡ་ཁོ་རང་ཡོད་མ་རེད། ཡིན་ནའི་ཀྱང་ད་ལྟ་ཅིག་འཛམ་བུ་གླིང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་ཁོང་ཚོ་གིས་ཁོ་རང་བེད་སྤྱོད་བཏང་པ་དེ་ལ་སྙན་པོ་ཡོད་མ་རེད་ད། ཁྱོད་རང་ཚོ་བསམ་པ་ལ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མགོ་ཚོས་ཀྱི་མེད་པ་དང་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་འབྲེལ་བ་ཡོད་མ་རེད་བསམ་ན་ཁྱོད་ཚོ་དཔེ་ནོར་འཁྲུལ་རེད་ད། ད་རེས་ཁོང་ཚོ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་འཁྲུངས་སྐར་བཏང་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཚོགས་པ་འདི་ནང་ལ་ཡ་ཁྲིད་འོང་རྒྱུ་འདི་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འདི་ལ་གནོད་ཀྱི་ཡོད་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་བར་དུ་བོད་སྤྱི་པ་ལ་དཀའ་ལས་བརྒྱབ་བཞག་རྒྱུ་འདི་ལ་གནོད་ཀྱི་ཡོད་ཙང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྙན་པོ་ཡོད་མ་རེད་ད། ཁོང་ཚོ་བྱས་བཞག་རྒྱུ་འདི་ལ། ཁྱོད་ཚོ་བསམ་པ་ལ་ང་ཚོ་རྒྱལ་ཁབ་ཅིག་ཤེས་ཀྱི་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་རྒྱལ་ཁབ་ཅིག་འབྲེལ་བ་ཡོད་མ་རེད་བརྩི་གི་མ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་བྱས་ནས་སྙན་པོ་ཡོད་མ་རེད་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་བར་དུ་དགུང་ལོ་ཧྲིལ་པོ་བོད་སྤྱི་པ་ལ་ཡ་ཨ་ནི་དཀའ་ལས་བརྒྱབ་ནས་བཞུགས་བཞག་མཁན་ཅིག་ད་ད་ལྟ་ཞེ་དྲག་པ་ཅིག་གིས་བེད་སྤྱོད་བཏང་བྱས་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་དུས་རྦད་དེ་ཆུ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་ད་སྤྱི་ཚོགས་དཀྲུག་མཁན་རེད་འདུག་ཟེར་ནས་ཞུ་དགོས་བྱུང་སོང་བ། དེ་བྱུང་པ་དེ་ད་ལྟ་མི་དེ་འཁྲུངས་སྐར་དུས་ཆེན་བཏང་མཁན་དེ་ག་གིས་བཟོས་རེད་ད། ད་ལྟ་འཁྲུངས་སྐར་དུས་ཆེན་བཏང་མཁན་མི་དེ་ག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་མཚན་ལ་ཡ་མཛེས་ཤིང་བཟོས་རེད་ད། ད་ངས་སྔོན་གང་ལ་ཞུས་སོང་བ། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོ་གི་མཚན་ལ་མཛེས་ཤིང་ག་རེ་བཟོ་གི་ཡོད་མེད། དེ་ཕྲུ་གུ་དུ་ཆེ་བཏང་དེ་ངས་མང་ཆེ་ལ་ཁྱོད་རང་གཟིགས་ད་ར། ད་ལྟ་བར་དུ་ཁ་ལག་ཟ་ཡ་ཡིན་ན་རེད། ཕྱི་རྒྱལ་འགྲོ་འགྲོ་ཡིན་ན་རེད། ད་ལྟ་བཙན་བྱོལ་ནང་ལ་བཞུགས་ཚང་མ་དེ་བོད་སྤྱི་གི། བོད་སྤྱི་པ་བེད་སྤྱོད་བཏང་ནས་ཡོང་བཞག་རྒྱུ་ཤ་སྟག་རེད་འདི་གོ་ར། ད་ཁྱོད་ཚོ་ཡག་པོ་གཟིགས་ད་ར་བ། དཔེ་ཚེ་ཆ་བཞག་ན་ད་ལྟ་རྒྱལ་བ་རིན་པོ་ཆེ་ནི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕྲུ་གུ་བཏང་མཁན་འདི་གས་ཀྱི། བོད་གཞུང་གི་ར་བ། རང་རང་གི་པེ་ཤག་ཟ་མ་མྱོང་མཁན་དང་མང་ཆེ་བ་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཆ་བཞག་པ་ཡིན་ན་མང་ཆེ་བ་ཨ་ནི་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་ལ་ཡོང་བཞག་རྒྱུ་ཤ་སྟག་རེད་ད། དེ་གའི་ནང་ལོགས་ལ་ཡ་ད་དུང་བོད་ནང་ལ་ཡ་དཀའ་ངལ་མྱངས་མྱོང་ཡོད་ལབ་པར་ཉམས་མྱོང་བསགས་མྱོང་ཡོད་ལབ་པར་ཆབ་སྲིད་ཀྱི་བཙོན་ཟུར་བས་ཏེ་ཆབ་སྲིད་པ་ཡི་སྐད་གྲགས་ཆེན་པོ་ཡིན་ལབ་པར་ཡིན་ནའི་ཀྱང་བོད་པའི་སྤྱི་ཚོགས་ནང་ལ་ཡ། སོ་སོ་གི་སྲིད་བདམས་ཐོན་སོ་སོ་གི་སྲིད་སྐྱོང་དེ་སྐབས་སུ་གི་སྲིད་སྐྱོང་དེ་གདན་འདྲེན་ཞུ་གི་མེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཞི་བདེའི་གཟེངས་རྟགས་བཏང་གི་མེད་ལབ་མཁན་དེ་གས་ཀྱི་ད་རེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བེད་སྤྱོད་བཏང་ནས་ཨ་ནི་ཆབ་སྲིད་སྒང་ལ་བེད་སྤྱོད་བཏང་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཨ་ནི། ད་རེས་ཕྲུ་གུ་བཏང་པ་དེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་མཛད་དཀའ་བཟོ་བར་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྐང་བཙུགས་ནས་ད་དེ་རྫོགས་པ་དེ་ནས་ཁྲིད་སླེབས་བར་ག་ལ་ན་ཁོ་རང་ཚོ་གི་2016་ལོ་ན་བཅས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་དེའི་ནང་ལ་ཡ་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ཨ་ནི་ད་ངས་དེ་ཞུ་ཡ་ཤེས་ཀྱི་མི་འདུག་ག་ལབ་དགོས་རེད། Office of Tibet ལབ་ན་ད་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་དོན་གཅོད་སྐུ་ཚབ་དོན་གཅོད་ནང་ལ་ཡ་ངོ་རྒོལ་བརྒྱབ་ཚར་རེད། ཁོ་རང་ཚོ་གི་ཨོ་ད་འཛམ་བུ་གླིང་མདུན་ལ་ཡ་བོད་པ་ཞབས་འདྲེན་པུ་ར་ཁོ་རང་ཚོ་ཞུ་ཚར་ད། འཛམ་བུ་གླིང་མདུན་ལ་ཡ་ང་ཚོ་བོད་པ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ང་ཚོ་སྲིད་སྐྱོང་འགྲིག་གི་མི་འདུག་ལབ་བྱས། དེ་མི་དགོས་ཁོ་རང་ཚོ་གི་ཡུ་རོབ་ནང་ལ་ག་རེ་བྱེད་ཧ་གོ་ཡོད་བ། ཡུ་རོབ་གི་ད་ལྟ་ང་ཚོ་གི་ཚོགས་པ་སྐད་གྲགས་ཆེ་ཤོས་ཀྱི་འཕྲོ་བརླག་འགྲོ་རེད་བ། དེ་ཚོགས་པ་དེ་གི་ཚོགས་པ་རྒྱུན་ལས་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ལབ་ན། ཁོ་ཚོ་གི་ད་ལྟ་ང་ཚོ་དེ་སྐབས་སུ་གི་སྲིད་སྐྱོང་དེ་ཡུ་རོབ་མཐུན་ཚོགས་ནང་ལ་ཕེབས་སྐབས་སུ། འཇར་མན་དུ་བ་ཅིག་ལ་ཡ་མི་ཞིག་གི་བེད་དུ་འཕྲེད་དར་འཁྱེར་བྱས་ངོས་ལེན་མེད་ལས་ལངས་ལས་སུ་ལབ་ཀྱི་འདུག་བ། དེ་ང་རང་ཚོ་བོད་པ་ཞབས་འདྲེན་མེད་ནི་ག་བ་ཞུ་བར་ད། བོད་པ་གི་ད་ད་ལྟ་ལབ་ཀྱི་འདུག་ཡ། ང་རང་ཚོ་དམངས་གཙོ་ང་ཚོ་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡ་ང་རང་ཚོ་སྐྱབས་བཅོལ་ཡིན་པ་ཧ་གོ་གི་མི་འདུག་ཡ། ང་ཚོ་བོད་རྒྱལ་ཁབ་གཞན་པ་ནང་བཞིན་འགྲོ་ཐུབ་ཀྱི་མ་རེད་ད་ལྟ་ཁོ་རང་ཚོ་བཤད་ཀྱི་འདུག་ཡ། སྔོན་མ་ཁོ་ཚོ་གིས་ང་ཚོ་ལ་རྒྱལ་ཁབ་ཡོད་ནང་བཞིན་བྱས་ནས་ངོ་རྒོལ་ཡ་ནི་ཁོ་རང་ཚོ་རེད་བ། ང་ཚོ་ཚང་མ་ལྟོ་ཚང་མ་མི་ལ་བླངས་ནས་རང་རང་ཟས་དེ་ཡོད་བ་དེ་ཁོ་རང་ཚོས་དེ་ལ་གུས་ཞབས་མེད་པ་བཟོ་ནི་ཁོ་རང་ཚོ་རེད་བ། ཁོ་རང་ཚོ་གིས་དཀྲུག་ཤིང་རྒྱབ་བྱས་ཁོ་རང་ཚོ་གིས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ངོ་རྒོལ་རྒྱག་མཁན་གཙོ་བོ་དེ་ཁོ་རང་ཚོ་རེད་བ། ང་ཚོ་སྔོན་མ་ང་རང་ཚོ་བོད་པ་ལ་སྒྲིག་འཛུགས་ཡོད་རེད། བོད་པ་ནང་ཁུལ་ནང་ལ་སྒྲིག་འཛུགས་དེ་ག་རེ་ཡོད་ལབ་ན། བོད་པ་ནང་ཁུལ་ནང་ལ་ཡ་དཀའ་ངལ་ཅིག་འཕྲད་སྲིད་ན་ནང་ཁ་མ་ནང་ལ་གསོ་དགོས་རེད། ང་ཚོ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལགས་ཡ་ནི་འཛམ་བུ་གླིང་ལ་ཡ་ང་རང་ཚོ་བོད་པ་ལ་ཡ་དེ་འདྲ་འདྲ་ནང་ལ་མ་འདྲ་ཡ་བྱོས་ལས་ག་དུས་ཡིན་ན་གསུངས་འདི་འོར། ང་ཚོ་བོད་པ་དེ་ཚོ་ཨ་ནི་བེད་དུ་ཞབས་འདྲེན་ཞུ་ལོ་ཞུ་ཆོག་མ་རེད་ཟེར་ནས་ང་རང་ཚོ་ལ་ཡ་ནམ་རྒྱུན་འགྲོ་སྟངས་ཆོག་རེད་བ། དེའི་འགྲོ་སྟངས་དེ་མེད་པ་བཟོས་ནས། དེའི་འགྲོ་སྟངས་དེ་མེད་པ་བཟོས་ནས་ད་ཁོ་རང་ཚོ་གི་2016་ལོ་ནས་བྱས་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚབ་དོན་གཅོད་ནས་བྱས་ངོ་རྒོལ་རྒྱག་བྱས་རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་བཏང་མ་བཅུག་བེད་དུ་ཁྲུ་ག་རྡོ་རྗེ་ལགས་ནས་ངོ་རྒོལ་རྒྱག་བྱས་བོད་པའི་ཞབས་འདྲེན་པུ་ར་ཞུས་རེད་བ། ད་ད་རེས་ག་རེ་བྱེད་དགོས་རེད། ཁྲིམས་ཞིབ་པ་དེ་ཡང་མར་ཕུད་ཨ་ནི། ཁོ་རང་ཚོ་ཡར་ལོག་སླེབས་ར། ཡིན་ན་ངས་ཁྱོད་རང་ཚོ་ལ་ཞུ་ཡ་ལ། ད་ལྟ་ངས་ཧ་གོ་ཡ་བྱས་ན་ར་ད་ར། ད་ལྟ་བཀའ་བློན་དེ་ཡས་ཀྱི་ས་ཡིག་བརྒྱབ་པ་ནང་ལོགས་ལ་ཡ། ཁོ་ཚོ་གི་ཁྲིམས་ཞིབ་པ་དེ་ཡས་ལ་ཡར་ཡོང་ཆོག་གི་རེད་ལབ་བྱས་ས་ཡིག་རྩ་བ་ཉིད་ནས་བརྒྱབ་མི་འདུག་ཁྲིམས་ཞིབ་པ་དེ་ཚོ་ཁོ་རང་ཚོ་དབང་ཡོད་བཞིན་སླེབས་རེད་འདུག་བཀའ་བློན་དེ་ཡས་ཀྱི་ས་ཡིག་རྒྱག་རྒྱུ་དེ་ལ་ཡ། ད་མར་ཕུད་སྟངས་འདི་སྒང་ལ་ཡ། ཡང་བསྐྱར་ཨ་ནི་བསྐྱར་ཞིབ་ཅིག་བྱེད་དགོས་འདུག་ས་ཡིག་རྒྱག་འདུག་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཟུར་པ་རྣམ་པ་དེ་གས་ཀྱི་ས་ཡིག་རྒྱག་ཡ་དེ་ག་དེ་བྱེད་དུས་ད་ཁྲིམས་འགལ་ཁྲིམས་ཞིབ་པ་དེ་གས་ཁྲིམས་འགལ་ག་ཚོད་བཟོས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་མེད་པ་ག་ཚོད་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ཀྱིས་གནང་བཞག་རྒྱུ་གི་དམངས་གཙོ་མེད་པ་དེ། ད་ད་ག་ནང་བཞིན་གྱི་ང་ཚོ་གི་བོད་པ་གི་རྒྱབ་སྐྱོར་ཚོགས་པ་ག་ཚོད་ག་ཚོད་བརླག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ལ་ད་ལྟ་ཨ་རིའི་གཞུང་དང་འཛམ་བུ་གླིང་པ་གཞུང་གི་ད་ལྟ་བོད་པ་ལ་རྒྱབ་སྐྱོར་བྱེད་དེ་ངས་ད་ལྟ་རྒྱལ་བ་རིན་པོ་ཆེའི་སྐུ་གི་སྐུ་མཆེད་ད་ལྟ་བསྟན་ཆོས་རྒྱ་མཚོ་ལགས་ཀྱི་ཨ་ནི་འགོ་ཁྲིད་བཟོས་ནས་འགྲོ་བསྡད་ཡ་དེ་གས་ཀྱི་ག་ཚོད་ཀྱི་དཔལ་འབྱོར་གྱི་རོགས་རམ་བྱེད་པ་རེད། བོད་ནང་གི་བོད་མི་བཙན་བྱོལ་ནང་ལ་བོད་མི་ཚང་མ་ལ་ཡང་ཆེད་དུ་ག་ཚོད་ག་ཚོད་ཀྱི་རོགས་རམ་གནང་དགོས་རེད། ག་ཚོད་ག་ཚོད་དཀའ་ལས་རྒྱག་དགོས་རེད། དེ་གས་དེ་ང་ཚོ་བོད་པ་ལ་ཕན་པ་བྱེད་ཐུབ་མ་ཐུབ་དེ་ལྟ་ཉིན་ང་ཚོ་ཚང་མ་ལ་འགན་ཡོད་རེད་བ། ག་ལ་ན་ཕྱི་རྒྱལ་དེ་གས་ང་ཚོ་ལ་ཞལ་འདེབས་སྤྲད་མཁན་དེ་གས་མི་ཚང་ཆགས་དེ་ནས་མ་རེད་ད། མི་ཚང་སྐྱོ་བོ། དངོས་གནས་ཉི་མ་ཉི་མ་ལས་ཀ་བྱས་ནས་ང་ད་རེས་ཀ་ཧྥེ་འཐུང་གི་མེད། ང་ད་རེས་ཁ་ལག་ཟ་གི་ང་ད་རེས་ཁ་ལག་ཕྱི་ལོགས་ཟ་ག་འགྲོ་གི་མེད། བོད་པ་ལ་ཞལ་འདེབས་སྤྲད་ཀྱི་ཡིན་ལབ་མཁན་ཤ་སྟག་རེད་ད་ཡོད་ཨ། དེ་གས་དེ་ཕྱིན་དགོས་བ་ཁྱོད་ཚོ། དེ་འདྲ་སོང་ཙང་ཡ་ད་ད་རེས་ང་ཚོ་གིས་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་རེས་ཀྱི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྲུ་གུ་བཏང་མཁན་མི་དེ་གས་དེ་ནང་ལོགས་ལ་མང་ཆེ་བ་སྤྱི་ཚོགས་དཀྲུག་མཁན། ང་རང་ཚོ་བོད་པ་ནང་ལོགས་ལ་ཡ་ད་ལྟ་བར་དུ་དཀྲུག་ཤིང་རྒྱག་བྱས་ཆོལ་ཁ་གསུམ་དང་དུམ་བུ་གཉིས་ལ་བཏང་མཁན་དེ་གས་ཤ་སྟག་རེད་འདུག་ཞུ་ཡ་ཡིན། ཁྱོད་རང་ཚོ་གིས་ངའི་ཡིད་ང་ལ་ཡིད་མ་ཆེས་ན་ཁྱོད་རང་ཚོ་གིས་ཁོ་རང་ཚོ་གིས་ད་ཐད་གཏོང་འགྲོ་བཞག་འཇོག་གི་དེ་ཚོ་ན་གཟིགས་དང་རེད་བ། ཨ་ནི་ང་ལབ་ཡི་ད་ང་ཚོ་གོ་བ་ཚིག་གི་འདུག་ཨ་ནི་བློ་སེང་གླིང་ཁོ་རང་གིས་བཏང་གི་འདུག་ལབ་ད། བློ་སེང་གླིང་ཁོ་ཚོ་བཏང་པ་དེ་ལ་ཡ་ང་རྗེས་སུ་ཡི་རང་ཡོད། ང་གོ་ཐོས་ཡོད། བློ་གསལ་གླིང་སྐོར་ཁོ་རང་ཚོ་གི་ད་ལྟ་དེ་བཏང་པ་དེ་ལ་ཡ་ཕྲུ་གུ་བཏང་པ་དེ་ལ་ཡ་ག་རེ་བྱས་ལབ་ན། ཁོ་རང་ཚོ་གི་དགེ་རྒན་ཆགས་ཀྱི་ཡོད་རེད། རྩ་བའི་བླ་མ་ཆགས་ཀྱི་ཡོད་རེད། དེ་ཚོ་ལ་ང་ཚོ་བརྩི་གི་མ་རེད་ད། ང་ཚོ་གི་དེ་ཚོ་ལ་ངོ་རྒོལ་རྩ་བ་ནས་ཡོད་མ་རེད་ད། ཆོས་ཕྱོགས་ནས་ཁོ་རང་ལ་ག་རེ་བྱས་པ་ཡིན་ན། ཡིན་ན་བླ་མ་གི་ཆབ་སྲིད་བཙལ་ནས་ཆབ་སྲིད་འདི་ག་ཨ་ནི་སྡུག་པོ་བཏང་ས་དེ་མི་ཚང་མི་དཀྱུས་མ་དངོས་གནས་ཀྱི་ནམ་རྒྱུན་ཨ་ནི་ནམ་ཞག་རྒྱུན་དུ་བོད་སྤྱི་པ་ལ་ཡ་དཀའ་ལས་རྒྱག་སྡོད་མཁན་ཅིག་ལ་ཡ་སྡུག་པོ་བཏང་ཡོང་དུས། ང་རང་ཚོ་ཡར་ལངས་ནས་དམངས་གཙོ་ལོངས་སུ་སྤྱོད་ནས་སྐད་ཆ་མ་བཤད་པ་ཡིན་ན། ང་རང་ཚོ་བྲན་གཡོག་གི་ལུགས་སྲོལ་ལ་འགྲོ་བ་གི་ཨ་ནི་གནད་འགག་ལ་སླེབས་ཡོད་རེད་ད། བྲན་གཡོག་རིང་ལུགས་ལ་འདི་ལ་ག་རེ་འགྲོ་ཡོད་ལབ་ན། དཔེ་ཚིག་ཆ་བཞག་ན། མི་ལ་གླ་ཆ་མེད་འཇོག་གི་ལས་ཀ་ལས་བསྡད་ཡ་འདི་གས་ཚང་མ་བྲན་གཡོག་རིང་ལུགས་ལ་འགྲོ་ཡོད་རེད་ཡ། དཔེ་ཚིག་ཆ་བཞག་ན། ང་རང་ཚོ་གི་སྤྱི་བཏང་གི་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡ་ཁོ་རང་ཚོ་སྒྲིབ་པ་དག་ཡ་ཆེད་དུ་དགེ་བཤེས་མང་པོ་གིས་ད་གྲྭ་ཚང་རེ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 ་ནང་ལ་ཡ་གླ་ཆ་དང་རྒྱབ་སྐུ་ཞིག་མེད་པ་དེ་ལ་མི་ཚེ་རིལ་པོ་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་དགེ་བཤེས་ཐོན་ཚར་བའི་གཞུག་ལ་ཡ་ཁོ་རང་ཚོ་བླ་བྲང་འདི་ལ་དཀའ་ལས་རྒྱབ། ཨ་ནི་ཁོ་རང་ཚོ་གི་རྦད་དུ་བླ་བྲང་འདི་ལ་ཡ་ཨ་ནི་ཁོ་རང་དཀའ་ལས་རྒྱབ་ནས་ལས་ཀ་བྱས་བཞག་མཁན་དེ་འདྲ་མང་པོ་འདུག་དེ་ཁོ་རང་ཚོ་ག་རེ་ལབ་ན་མ་འོངས་པ་ཨ་ནི་ད་སངས་རྒྱས་ཡ་ཨ་ནི་ད་སྒྲིབ་པ་དག་ཡ་གི་སོ་སོ་དགེ་ཕྲུག་དང་སོ་སོ་དགོན་པ་དང་སོ་སོ་གྲྭ་ཚང་ལ་རྒྱག་གི་ཡོད་རེད་བ་དཀའ་ལས། དེ་འདྲའི་འདྲ་བོ་གི་དཀའ་ལས་རྒྱག་སྟངས་འདི། ད་ཁོ་རང་ཚོ་གི་རྦད་དུ་ལོ་2000 3000་ནང་ནས་ཡོང་བཞག་ཆོག་གི་ཁོ་རང་ཚོ་གི་ད་ང་རང་ཚོ་གི་ཆོས་ཀྱི་འགྲོ་སྟངས་ཅིག་ལ་སླེབས་ཡོད་རེད། ཡིན་ནས་ཀྱང་ང་རང་ཚོ་གི་ད་སྲིད་ཀྱི་འགྲོ་སྟངས་འདི་ད་ལྟ་འཛམ་བུ་གླིང་པ་གི་དུས་རབས་21པ་གི་ག་རེ་ག་བ་འགྲོ་གི་ཡོད་པ་དེ་འགྲོ་གི་ཡོད་ཙང་དུས་རབས་21པ་གི་ཨ་ནི་འཛམ་བུ་གླིང་པ་དུས་རབས་21པ་གི་འགྲོ་སྟངས་འདི་ག་ལ་འགྲོ་གི་ཡོད་ཙང་ད་ང་ཚོ་དུས་རབས་21པ་ལ་འགྲོ་གི་ཡོད་པ་ཡིན་ན། བླ་མ་གི་ཆབ་སྲིད་བཙལ་བ་ཡིན་ན་རེད། བླ་མ་ཆབ་སྲིད་ནང་ལ་འཛུལ་བྱས་ང་རང་ཚོ་ཆབ་སྲིད་ལ་དོ་ཕོག་བཏང་པ་ཡིན་ན་རེད། ཁོ་བླ་མ་ཡིན་པ་ཡིན་ན་ཡ་སོ་སོ་ལ་འདོད་པ་བླ་མ་གི་འདོད་པ་དེ་སོ་སོས་ཉར་བྱས་ཡིན་ན་ཆབ་སྲིད་སྒང་ལ་ཡ་གཙང་མ་གཙང་རྐྱང་བྱས་ནས་ཨ་ནི་བཤད་དགོས་ཀྱི་ཡོད་རེད། དེ་ཚོ་བཤད་མ་ཤེས་པ་ཡིན་ན། ང་རང་ཚོ་བྲན་གཡོག་གི་ལུགས་སྲོལ་ཆགས་ཀྱི་ཡོད་རེད། ང་རང་ཚོ་ཨ་ནི་ད་རང་དབང་མེད་འཇུག་ཨ་ནི་ང་རང་ཚོ་གི་ད་ཨ་ནི་ད་ང་ཚོ་ཁ་ཆེ་དེ་ཚོ་མང་པོ་ལབ་ཀྱི་འདུག་ད་ང་ཚོ་ད་ཁ་ཆེ་བཟོ་འདྲ་བོ་ཆགས་ཡ་གི་ཨ་ནི་ཉེན་ཁ་ཡོད་པ་ཉེན་ཁ་མ་ཡོད་པ་དེ་འདྲ་མ་རེད། ག་ཅི་ལབ་ན་ཁ་ཆེ་ལབ་ཡ་དེ་ཚང་མ་ཆོས་ལ་བརྟེན་ནས་འགྲོ་གི་ཡོད་ཙང་ཨ་ནི་དཀའ་ངལ་ག་ལ་གང་ཚ་འཕྲད་ཀྱི་འདུག་མི་ཚེ་ཧྲིལ་པོ་ལ། ད་ང་ཚོ་གོང་ས་མཆོག་གིས་ང་ཚོ་ལ་ག་རེ་གསུངས། ང་ཚོ་གི་བོད་པ་དེ་ག་དེ་དུས་རབས་21པ་ལ་འགྲོ་ཐུབ་ཡ་དེ་ངས་ད་ལྟ་བར་དུ་དཀའ་ལས་རྒྱག་ཡོད་ད། 2011ལོ་ལ་གསུང་བཤད་དེ་ལ་གཟིགས་དང་ཁྱོད་རང་ཚོ། ད་ང་དགའ་ཞིང་སྤྲོ་ཞིང་ངའི་ཆབ་སྲིད་ཀྱི་དབང་ཆ་འདི་ཨ་ནི་བོད་པ་གི་བདམས་པ་གི་སྲིད་སྐྱོང་ལ་ཡ་ཕར་ཕུལ་གི་ཡིན་གསུངས་སོང་། ཡིན་ནའི་ཀྱང་ད་ལྟ་གི་ཨ་ནི་ད་ང་རང་ཚོ་གི་དེ་དུས་སྐབས་སུ་གི་ཨ་ནི་ང་ཚོ་གི་བཙན་བྱོལ་གཞུང་ལ་ཡ་ངོ་རྒོལ་རྒྱག་དུ་ངེས་དང་། དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ནང་ལ་ངོ་རྒོལ་རྒྱག་དུ་ངེས། དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཁྲི་ཀ་རྡོ་རྗེ་ལ་ངོ་རྒོལ་རྒྱག་དུ་ཡིན། དེ་དུས་སྐབས་སུ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞི་བདེ་གཟེངས་རྟགས་བཏང་མ་བཅུག་ངེས་དེ་གས་དེ་གས། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་ཡོད་མ་རེད་ད། དེ་ངོ་རྒོལ་རྒྱག་པ་དེ་གིས་ག་རེ་བྱས་ཡོད་རེད་ཁོང་ཚོ་གིས། རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ལ་ཡ་མ་བརྩི་བ་བྱས། གཞན་དབང་གཏམ་འདོད། པ་དེ་ཆབ་སྲིད་པ་དེ་ཁ་ཤས་ཀྱིས་ཨ་ནི་ཆབ་སྲིད་བཙལ། ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཐོ་སི་མ་སི་ལ་བཏང་རེད། ག་ཅན་བཏང་རེད། ཕྲག་དོག་དང་ང་རྒྱལ། ཨ་ནི་སོ་སོ་གི་སྲིད་དབང་སྒེར་གཅོད། སོ་སོ་གི་འབག་ཧུ་ཁང་ཡ་དེ་གས་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་80ཆ་གྲངས་དེ་ལ་བཞུགས་ཡོད་ནས་ཀྱི་དེ་ལ་བརྩི་མ་ཐུབ་ནས་སོ་སོ་འབག་ཧུ་དེ་མ་ཁང་ན། ཨ་ནི། འབག་ཧུ་དེ་མ་ཁང་གི་མི་འདུག་ལབ་བྱས་དེ་འདྲའི་དཀའ་ལས་རྒྱག་དེ་འདྲས་བྱས་ནས་ང་རང་ཚོ་ནང་ཁུལ་ནང་ལ་ད་དེ་འདྲས་ཅིག་རྩོད་པ་སླེབས་རེད། ད་ག་དཔེ་ཚད་ཆ་ན་ད་ད་ལྟ་ག་འདྲས་ཆགས་བསྡད་ཡོད་རེད། ང་རང་ཚོ་ལ་དམངས་གཙོ་ཡོད་ལབ་ཡོད་རེད། ང་ཚོ་ལ་དམངས་གཙོ་ཡོད་མ་རེད་ད། དམངས་གཙོ་ག་རེ་བྱས་ཡོད་མ་ལབ་ན་ང་ཚོ་ཁྲིམས་ཞིབ་པ་འདི་ག་འདི་ང་རང་ཚོ་གི་human body ད་ལྟ་ང་རང་ཚོ་གི་དམངས་གཙོ་གི་སྒང་ལ་ཡ་ཨ་ནི་མི་མང་གི་སྐུ་ཚབ་འདི་ག་འདི་གི་མ་ཕུད་པ་ཡིན་ན་ཡ་ཡར་ཡོང་ཆོག་ཆོག་བར་དེ་ལ་དམངས་གཙོ་ལུང་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། དམངས་གཙོ་གི་གཞུང་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ད་ལྟ་ག་ལབ་པ་རེད། དར་ནག་འདི་ཚོ་གི་འཛམ་བུ་གླིང་པ་གི་ཆབ་སྲིད་པ་འདི་ག་གི་ག་ལབ་པ་རེད། ད་དངོས་གནས་ཁོ་རང་ཁྱོད་རང་ཚོ་བོད་པ་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཁྱོད་ཚོ་ལ་དམངས་གཙོ་རྩ་བ་ཉིད་ནས་ཡོད་མ་རེད་ད། བོད་པ་གི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་དེ་ངེད་ཀྱི་ཆབ་སྲིད་པ་འདི་ག་ཚང་མ་ང་ཚོ་ལ་ཤེས་འོ་ད། ང་ཚོ་གི་ད་དེ་ཡག་པོ་མི་འདུག་བསམ་ནས་ད་དངོས་གནས་ཁོ་ཚོ་ནོར་འཁྲུལ་བྱས་ཤེས་ལ་ངོ་རྒོལ་རྒྱག་དུས་ཁོ་ཚོ་ག་ལབ་པ་རེད། རྒྱལ་བ་རིན་པོ་ཆེ་གི་མ་བཀའ་ཡི་གནང་ཕྱོགས་འདི་ལ་ཡ་ཨ་ནི་གཟིགས་ད། དེ་བཀའ་ཡི་གནང་ཕྱོགས་དེ་ལ་ལྟ་བ་ཡིན་ན། ཨ་ནི་ད་ཁྲིམས་ཞིབ་པ་དེ་ཡ་ཡང་ཡོང་ཆོག་གི་རེད་ལབ་ཀྱི། ཁོང་ཚོ་གི་རྒྱལ་བ་རིན་པོ་ཚང་མ་རྒྱལ་བ་རིན་པོ་ཆེ་མགོ་ལ་གཡུག་ཡ་གི་འཆར་གཞི་བཏིང་ནས། ད་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་84ལ་དགུང་ལོ་81ལ་ཕེབས་ཚར་རེད། ད་དེ་ལ་ཡ་ཁོང་ཚོ་གི་ཞྭ་མོ་ནག་པོ་གཡོག་ཡ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཀྱི་བེད་སྤྱོད་སྡུག་ཅག་བཏང་བྱས་ཞྭ་མོ་ནག་པོ་གཡོག་ཡ། ད་རྡོག་རྡོག་བཤད་པ་ཡིན་ན་གུས་ཞབས་མེད་པ་ཐོག་ལ་བཤད་པ་ཡིན་ན། ད་ལོ་རྒན་པ་ཆགས་དུས་ཁོང་ཚོ་གི་བེད་སྤྱོད་བཏང་ཡ་གི་སྒང་ལ་སླེབས་ཡོད་རེད། ད་ང་ཚོ་མི་མང་གི་ག་རེ་མཁྱེན་དགོས་ལབ་ན། དགུང་ལོ་བགྲེས་པོ་ཆགས་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས། ཟམ་གདོང་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་པའི་སྐབས་སུ་ད་དར་ནག་དེ་ཡ་ཡི་ཆབ་སྲིད་ཀྱི་ལག་ཆ་བཟོ་ཡ་ཡི་ཨ་ནི་བེད་སྤྱོད་བཏང་། དེ་བེད་སྤྱོད་སྔོན་མ་ག་རེ་བཏང་ལབ་ན། སྔོན་མ་ཡེ་ཤུ་གི་བླ་མ་ཅིག་ཡོད་རེད་བ། ཡེ་ཤུ་གི་བླ་མ་ད་ལྟ་པོབ་ག་ལབ་དགོས་རེད། ད་དེ་ཅི་ལབ་དགོས་རེད། ད་དེ་ པོལ་ཇོན་པོལ་ཌོ་ལབ་ཡ་དེ། ཨ་ནི་ད་ཡེ་ཤུ་གི་བླ་ཆེན་དེ་ཚོ་གིས་བེད་སྤྱོད་བཏང་རེད། དེ་བེད་སྤྱོད་ག་རེ་བཏང་ལབ་ན། ཇོན་པོལ་ཌོས་སྐད་ཆ་བཤད་ཐུབ་ཀྱི་མ་རེད་ད། ཡེ་ཤུ་བླ་ཆེན་དེ་ཚོ་གཅིག་ལབ་སོང་གཉིས་ལབ་སོང་ལབ་བྱས་བེད་སྤྱོད་བཏང་བྱས་ཇོན་པོལ་ཌོ་ད་མི་མང་པོ་གིས་སེམས་འཚབ་བྱས་བྱས་ད་ཇོན་པོལ་ཌོ་དངོས་གནས་ཀྱི་བེད་སྤྱོད་ཞེ་པོ་སྡུག་ཅག་བཏང་གི་འདུག་ད་ང་ཚོ་གཟབ་གཟབ་བཟོ་དགོས་ས་རེད་ལབ་བྱས་དཔེ་མང་པོ་ལབ་དགོས་བྱུང་ར། ད་ད་ལྟ་ཁོང་ཚོ་གི་བྱེད་སྟངས་འདི་ལ་ལྟ་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བེད་སྤྱོད་འོག་ལ་ཚུད་ཡོད་པ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་ཚོ་ད་ལྟ་ཁྲུ་ག་བཏང་ན་དགའ་གི་ཡོད་མ་རེད་ད་གཅིག་བྱས། གཉིས་པ་འདི་ལ་ད་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་ཡོད་པ་འདི་ཁ་ན་ནིང་གི་ད་ལྟ་ཨ་ནི་ཁྲིམས་ཞིབ་པ་འདི་ཡར་ཡོང་བཅུག་དུས་སྐབས་སུ། གསལ་པོ་བྱས་ནས་ང་ཚོ་ལ་ང་ཚོ་གིས་མཚོན་ཐུབ་ཀྱི་རེད་ད། རྒྱུ་མཚན་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། སྲིད་སྐྱོང་གསར་རྙིང་གཉིས་ཀ་གིས་ཨ་ནི་དང་པོའི་སྐབས་སུ་ངས་ཁྱོད་ཚོ་ལ་དམངས་གཙོ་མ་གནང་མི་གནང་བ་འདི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ད་གསུངས་ས་དེ་ཉིན་པ་ཉི་མ་འདི་ལ། དེ་གསུང་དགོས་ཡ་འདི་ལ་རྒྱུ་མཚན་དཔེ་ཡོད་རེད་ད། ག་ཅི་ལབ་ན། རྒྱལ་བ་རིན་པོ་ཆེ་ལགས་ཀྱིས་མཁྱེན་གྱི་ཡོད་རེད། ཁོ་རང་འདུག་སེ་བེད་སྤྱོད་བཏང་གི་རེད་བསམ་ནས་སེམས་ནང་ལ་མཁྱེན་གྱི་ཡོད་རེད། དེ་བྱེད་དུས་ཁོ་རང་གིས་འདི་ལ་ལབ་པ་དེ་སྐད་ཆ་དེ་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཀྱང་དར་ནག་འདི་ཡ་ཡིས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ཁོ་ཚོ་འདོད་པ་ཞེ་པོ་ཡོད་མདོག་མདོག་བྱེད་ཀྱི་འདུག་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་གིས་གྲྭ་པ་གིས་འདི་བྱས་བྱས་ང་ཚོ་མི་མང་ལ་ལྟ་སྟངས་ཡག་པོ་བྱེད་ཀྱི་མི་འདུག་གྲྭ་པ་གིས་ལུགས་སྲོལ་བྱས་བྱས་ང་ཚོ་མི་མང་ལ་ཡང་སྡུག་པོ་བཏང་གི་འདུག་ལབ་ག་ཚོད་ག་ཚོད་བཤད་སོང་། སྔོན་མ་རྡ་རམ་ས་ལ་ཁོ་རང་སྐུ་སྲུང་ཁོ་རང་ཨ་ནི་ཁོ་རང་ཁམས་པ་ཁོ་རང་ཉར་བྱས་ཨ་ནི་རྦད་དེ་ཟམ་གདོང་རིན་པོ་ཆེ་གིས་རྦད་དེ་ཞེ་པོ་ཅིག་རྦད་དེ་སྡུག་ཅག་བྱེད་ཀྱི་འདུག་ལབ་བྱས་རྦད་དེ་བཀའ་བློན་ནས་བྱས་ནས་རྦད་སྤྱི་ཟུར་བྱས་ནས་བཀའ་ཟུར་བྱས་ནས་ཁོ་རང་དེ་དུས་སྐབས་སུ་གི་སྤྱི་འཐུས་དང་བཀའ་བློན་ཚང་མ་གིས་ཁོ་ཚོ་གིས་རྦད་དེ་ཁ་ནས་རྦད་དེ་སྦོ་མ་ཚ་པ་རྦད་དེ་བཤད་ད། དེ་དུས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ངོ་རྒོལ་རྒྱག་ཡ་དེ་མཐོང་ཡོད་མ་རེད་མ་གཏོགས། འོ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་རྦད་དེ་ཁོ་ཚོ་གིས་ད་ཞེ་ས་མ་བྱེད་ཞུ་བ་ཡིན་ན་སྐྱག་པ་རྦད་དེ་ཞུ་བ་རེད་ད་ཁོ་ཚོ་གིས། དངོས་གནས་ལ་ཡིན་ད་ངེད་ཀྱིས། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྡོ་ར་འུ་ཤུ་ར་དེ་སྐབས་སུ། ད་ཡིན་ན་གི་ད་ད་ལྟ་དགུང་ལོ་མཐོ་པོ་ཆགས་དུས་ཁོང་ཚོ་བེད་སྤྱོད་བཏང་ཐུབ་ཀྱི་འདུག་ཨ། ཁོང་ཚོ་གི་དེ་ནོ་བེལ་རླུང་འཕྲིན་ཁང་ལ་ཡ་དེ་བཅར་འདྲི་བྱེད་རོགས་བྱོས་ལབ་དུས་དེ་ལ་གསུང་བཤད་ཅིག་གནང་རོགས་བྱོས་ལབ་དེ་ལབ་པའི་སྐབས་སུ་ཨ་ནི་དེ་བེད་སྤྱོད་བཏང་བྱས་ཁོང་ཚོ་ཆབ་སྲིད་སྡུག་ཅག་ག་འདྲ་འཁྲབ་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་ག་འདྲ་བཏང་གི་འདུག་རྒྱལ་བ་རིན་པོ་ཆེ་ལགས་ཀྱིས་ད་ཁོང་ཚོ་ག་རེ་བྱེད་དགོས་ལབ་ན། མ་འོངས་པ་གོང་ས་མཆོག་གི་ལེ་ག་སི་དེ་ད་འཛམ་གླིང་ལ་ཡ་འགྲོ་གི་རེད་བ། དེ་འགྲོ་དུས་སྐབས་སུ་ད་ང་ག་རེ་གནད་འགག་མཐོང་གི་འདུག་ལབ་ན། དར་ནག་གི་བྱེད་སྟངས་དེ་ལྟ་བ་ཡིན་ན། དར་ནག་ག་རེ་བྱེད་ཀྱི་འདུག་ལབ་ན། ད་རྒྱལ་བ་རིན་པོ་ཆེ་འདི་ཁོང་ཚོ་གི་ཆབ་སྲིད་ཀྱི་སྒང་ལ་བེད་སྤྱོད་བཏང་ཡ་དེ་དཔེ་ཞེད་སྣང་ཚ་པོ་ཞིག་བཏང་གི་འདུག་རེད་བ། ག་ཅི་ལབ་ན། ད་ཁོང་ཚོ་གི་ཁྲིམས་ཞིབ་པ་དེ་ཡོང་བཅུག་མཁན་དེ་གོང་ས་མཆོག་རེད་ཟེར་ནས་ཁོ་རང་གསལ་པོ་གསུངས་ཚར་སོང་། ག་ཅི་ལབ་ན། ཁོང་ཚོ་གི་ད་ལྟ། ད་ཁོ་རང་ཚོས་སྐད་ཆ་བཤད་དེ་ངེད་ཀྱི་ད་དྲ་རྒྱ་ནང་ལ་སྐད་ཆ་བཤད་དེ་ངེད་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་དེ་འདི་ཚོས་གོང་ས་མཆོག་གི་བཀའ་རེད། དེ་མ་བརྩིས་ན་ཨ་ནི་ད་གོང་ས་མཆོག་ལ་བརྩི་དགོས་མ་རེད་ལབ་ཡ་དེ་གི་ག་རེ་སླེབས་ཡོད་ལབ་ན། མ་འོངས་པ་གོང་ས་མཆོག་གི་ལེ་ག་སི་དེ་མར་གཅོག་ཡ་གི་ཉི་མ་དེ་སླེབས་དུས། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་གི་ད་བྱས་རྗེས་དེ་ཚོ་མར་གཅོག་ཡ་གི་ཉི་མ་དེ་སླེབས་དུས། ད་ནོར་འཁྲུལ་གཅིག་དེ། ཨ་ནི་ཁོ་རང་གིས་དམངས་གཙོ་མར་གསོལ་རས་གནང་བྱས། ཨ་ནི་ཁྲིམས་པ་འདི་ག་འདི་ཡར་ཡོང་བཅུག་པ་རེད་ལབ་ན། ད་མཚན་གཞི་ག་ཚོད་བྱས་སོང་། དེ་མཚན་གཞི་དེ་སུ་གཅིག་གིས་གཙང་མ་བཟོ་ཐུབ་མ་རེད་བ། ད་ལྟ་དར་ནག་འདི་ག་གི་བཤད་སྟངས་ནང་བཞིན་འགྲོ་བ་ཡིན་ན། དེ་དར་ནག་འདི་ག་གིས་བཟོས་རེད་བ། ག་ལབ་ན་དར་ནག་འདི་ག་གིས་གོང་ས་མཆོག་གིས་མར་ཕྱག་ཡིག་གནང་ཕྱོགས་དེ། ང་ག་རེ་མཐོང་གི་འདུག་ལབ་ན། སྤྱི་འཐུས་ལྷན་ཚོགས་དང་སྤྱི་བཏང་གི་ཁྲིམས་ཞིབ་ལྷན་ཁང་གཉིས་ཀ་གིས་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཙམ་གྱིས་ནོར་འཁྲུལ་མཐོང་གི་འདུག་རེད་བ། ག་ལབ་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཚང་མ་ང་ཚོ་མི་མང་ལ་མར་གནང་ཚར་ར། དམངས་གཙོ་ག་ལ་མ། ད་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུ་བ་འགྲོ་དུས་རྒྱལ་བ་རིན་པོ་ཆེ་མར་བཀའ་ཡིག་ཕེབས་ཆོག་འདི་ལ་ཡ། ད་བེད་སྤྱོད་ལོག་པ་བཏང་བྱས་རྒྱལ་བ་རིན་པོ་ཆེའི་བཀའ་ཡིག་འདི་ལ་གཟིགས་དང་། ཨ་ནི་ང་ཚོ་དངོས་གནས་ཀྱི་ཨ་ནི་ད་ང་ཚོ་འདི་ཆགས་རེད་ད་ཟེར་བ། ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཡིག་འདི་ལ་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཁྲིམས་ཞིབ་པ་འདི་ཡ་ཡར་ཡོང་བཅུག་ཡ་དེ་མི་ཐོན་ཡོད་རེད་ད་ཟེར་ནས་ཁོང་ཚོ་བཤད་ཡ་འདི་རེད་དོ། དེ་བཟོ་བའི་སྐབས་སུ་ང་ཚོ་ལ་ག་རེ་སྟོན་དགོས་ལབ་ན། ཁོང་ཚོ་གིས་གོང་ས་མཆོག་བེད་སྤྱོད་བཏང་དགོས་བྱུང་ན་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བེད་སྤྱོད་བཏང་དགོས་ཡོད་ན་རེད། ག་རེ་བྱུང་ན་ཀྱང་ཁོ་རང་ཚོ་གི་བེད་སྤྱོད་ལ་སླེབས་པ་ཡིན་ན་ཁོང་ཚོ་ག་རེ་ཡིན་ན་བེད་སྤྱོད་བཏང་གི་ཡོད་པ་དེ་ད་གསལ་པོ་སྟོན་དགོས་རེད། ང་ཚོ་མི་མང་ལ་ཡོད་བ། དེ་ཡིན་དུས་ད་ང་ཚོ་མི་མང་ཚོ་ག་རེ་བྱེད་དགོས་ལབ་ན། མ་འོངས་པ། ཨ་ནི་ད་ཁོང་ཚོ་གི་བེད་སྤྱོད་ག་ཚོད་མ་ཞུ་བཏང་གི་རེད། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་དགུང་ལོ་81་ལ་ཕེབས་ཚར་ད། ད་ལྟ་ཁོ་རང་སངས་རྒྱས་ཡིན་ཙང་། དཔེ་སྐུ་གཟུགས་ཐང་པོ་རེད་བ། ང་ཚོ་ད་ལྟ་མགོ་སྐོར་ག་ཚོད་བཏང་ན་ཀྱང་བཏང་ཐུབ་ཀྱི་མི་འདུག་ག་ལབ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྲིད་སྐྱོང་དང་པོའི་སྐབས་ལ་ཡ་ངེད་ཀྱི་དམངས་གཙོ་གནང་རྒྱུ་དེ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ལབ་དུས་ཁོ་ཚོ་མགོ་སྐོར་བཏང་གི་རེད་བསམ་ནས་གསུང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལགས་ཀྱིས། ད་ད་ག་ནང་བཞིན་གྱི་ཟམ་གདོང་རིན་པོ་ཆེ་གིས་ཁོ་ཚོ་གི་དེ་ཡི་གེ་སྒང་ལ་ས་ཡིག་རྒྱག་རྒྱུ་དེ་ཡ། ད་ཁྲིམས་ཞིབ་པ་དེ་ག་བས་དཔེ་འཇོག་དེ་བསྐྱར་ཞིབ་བྱེད་དགོས་དུས་ལ་ས་ཡིག་རྒྱག་རྒྱུ་དེ་ལ་ཡ་ཁོ་ཚོ་གི་ཁྲིམས་ཞིབ་པ་དེ་ཚོ་ཁྲིམས་ཁང་ནས་ཡ་ཡོང་བཅུག་གི་འདུག་ལབ་བྱས་བེད་སྤྱོད་བཏང་རེད་བ། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གྲུ་ཁ་རྡོ་རྗེ་བཏང་བྱས་རྦད་དེ་ཁྱོད་ལས་ཀ་ལྷག་པ་མེད་ལབ་བྱས་བཏང་གི་འདུག་བ། དེ་བཏང་མཁན་དེ་གས་ཚང་མ་དར་ནག་ཤ་སྟག་རེད་བ། དར་ནག་ད་ལྟ་བར་དུ་དར་ནག་ཁྱེར་ནས་ང་ཚོ་ཤུ་ཚོ་དཀྲུག་འགྲོ་དེ་ངེས། ཨ་ནི་ད་ག་ནང་བཞིན་གྱི་དར་ནག་དེ་གས་ཀྱིས་རྒྱ་ནག་གུང་ཁྲན་ལ་དགོས་ཡ་ག་འདྲ་བྱས་ཡོད་ལབ་ན་ཨོ་སི་ཀྲི་ལི་ཡ་ལ་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་སྤྱི་འཐུས་རྣམ་པ་དེ་གས་ཨོ་སི་ཀྲི་ལི་ཡ་ལ་ཕེབས་དང་། གཅིག་སླེབས་ཡོད་མ་རེད་ད། མི་རྐང་གཅིག་ཤོག་ཁ་གཅིག་མ་གཏོགས་མི་རྐང་གཅིག་སླེབས་ཡོད་མ་རེད་ད། སྤྱི་འཐུས་དེ་ཚོ་དེ་ལ་ཡ་འཚམས་འདྲི་བྱེད་ག་ཡ། དེ་དུས་འཇུ་ཆེན་དཀོན་མཆོག་དང་ད་ལྟ་དགེ་བཤེས་རྣམ་པ་ད་ལྟ་ཨ་འབྲུག་ཟེར་དགོས་པ་དགེ་བཤེས་རྣམ་པ་ཁ་ཤས་སླེབས་རེད། ད་ན་མི་གཅིག་སླེབས་ཡོད་མ་རེད་ད། དེ་ཚོ་ལ་སྤྱི་འཐུས་རྣམ་པ་དེ་གས་བོད་སྤྱི་བཏང་བྱས་ན་བོད་སྤྱི་པ་གི་སྤྱི་འཐུས་བོད་གཞུང་གི་བོད་སྤྱི་པ་གི་སྤྱི་འཐུས་ཆགས་བསྡད་ཡོད་རེད། སླེབས་དགོས་ཡ་ཕྱིར་བ་རྐང་གཅིག་སླེབས་ཡོད་མ་རེད་ད། དེ་མི་མང་གིས་མཁྱེན་དགོས་ཡ་ལ། ད་ག་ནང་བཞིན་གྱི་ཞི་བདེའི་གཟེངས་རྟགས་བཏང་བཅུག་ཡོད་མ་ལ་ད་ངས་རྒྱ་བཤད་ཚར་ཡིན་རེད་བ། དེ་རེད་བ། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གཞུང་འབྲེལ་ཐོག་ལ་ནས་ད་རེས་མ་ཤི་བཏང་མྱོང་ཡོད་མ་རེད་ད། ད་རེས་བཏང་སོང་ཨ། ཉི་མ་གཅིག་ལ་ཡང་དཔེ་དུ་གཏོར་མ་རྒྱག་ནས་མར་མགོ་མཇུག་ལོག་ཡ་ཉི་མ་དེ་ལ་ཁོ་ཚོ་ཨང་ཀི་དང་པོ་བྱས་འགྲོ་གི་རེད་ད། ཧ་གོ་གི་ཡོད་བ། སྔོན་མ་སྐྱབས་རྗེ་སྔོན་མ་ཁོང་ཚོ་གིས་འདི་ལ་ཡ་པཎ་ཆེན་རིན་པོ་ཆེ་ལྷ་ས་ལ་ཡ་ཨ་ནི་དཔེ་དུ་སློབ་གྲྭ་བཙུགས། དཔེ་དུ་བོད་ཡིག་སྒང་ལ་དཀའ་ལས་རྒྱབ་བྱས་དཀའ་ལས་རྒྱབ་བཞིན་པ་འདི་ལ་ཡ་ཁོང་ཚོ་ག་རེ་ལབ་སོང་། བླ་མ་རྒྱག་པ་ལས་ག་ཚོད་ཁ་བཏང་སོང་། ད་ལྟ་དཔེ་དུ་ངོ་རྒོལ་རྒྱག་ག་འགྲོ་དགོས་འདུག་མ་འགྲོ་དགོས་ལས་ཁ་བཏང་སོང་བ། ད་ལྟ་བོད་ཡིག་ལ་ཅི་ད་ད་ངོ་རྒོལ་རྒྱག་ས་འགྲོ་གི་ཡོད་ད་ངོ་རྒོལ་རྒྱག་ས་འགྲོ་གི་མེད་ལས་བྱས་ཤོག་ཁ་གཉིས་ཀྱིས་ཁ་བཏང་བསྡད་རེད་བ། ཨ་ནི་ད་ལགས་མཐའ་མ་དེ་ལ་ཡང་པཎ་ཆེན་རིན་པོ་ཆེ་ཡི་དཔེ་དུ་ཞེ་པོ་ཅིག་པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་རྒྱག་ག་འགྲོ་གི་འདུག་དེ་ཡས་དེ་ངོ་ཚ་ཡ་ཡོད་མ་རེད་ད། ད་རེས་བཤད་པ་སང་ཉིན་མེད་འཇོག་དེ་ཡས་ཤ་སྟག་རེད་ཡོད་ཨ། དེ་བྱེད་དུས་ད་ལྟ་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ག་ཡིན་ན་བཏང་པ་ཡིན་ན་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཚན་བེད་སྤྱོད་བཏང་པ་ཡིན་ན་རེད། ང་ཚོ་བོད་པ་ད་ལྟ་འཇམ་ཏིང་ཏིང་བསྡད་དེ་ངས་ཚང་མས་ག་རེ་མཁྱེན་དགོས་ལབ་ན། དེ་ཁོང་ཚོ་གི་ཆབ་སྲིད་ནག་པོ་ཅིག་དང་བེད་སྤྱོད་བཏང་གི་ཡོད་པ་དེ་ལ་ཡང་ང་ཚོ་ངོས་འཛིན་བྱེད་དགོས་རེད། ཁྱོད་རང་ཚོ་ད་ལྟ་ཁོང་ཚོ་གི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་མཁན་ཚང་མ་འདི་དར་ནག་གི་ཤོག་ཁ་སྔོན་མ་བོད་གཞུང་ལ་ངོ་རྒོལ་རྒྱག་དེ་ངས་ཤ་སྟག་ཡིན་པ་འདི་ངོས་འཛིན་གསལ་པོ་ཅིག་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་བྱས་ནས་ངས་སྐད་ཆ་འདི་ད་རེས་གསལ་པོ་བྱས་ཤོད་དགོས་བསམ་སོང་། ད་ག་ནང་བཞིན་གྱི་ད་ང་ལ་མི་ཚང་མ་གིས་འགྲེལ་བཤད་རྒྱག་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ཕར་ཤོག་ལ་ད་ཆོས་སྐྱིད་སྨྱོན་པ་འདི་གིས་ཁྱོད་རང་གི་སྤུ་གུ་ཤི་རོགས་བྱེད་དགོས་ལ་སྨོན་ལམ་རྒྱག་དོ་ཅིག་ལབ་འདུག་དེ་ང་གཉིས་སྐད་ཆ་ཚང་མ་མོ་གིས་དྲང་པོ་བྱས་ནས་བཏང་མ་སོང་། ངས་མོ་ལ་ཕར་བཤད་རྒྱུ་དང་མོ་ང་ཚོས་ཡིན་ན་ང་ཆོས་སྐྱིད་སྨྱོན་པ་འདྲ་བོ་ཞིག་ལ་ཁ་བཙལ་སྙིང་བྲོ་གི་མི་འདུག་ང་དེ་གི་ལེ་བ་དེ་ལ་འགྲོ་སྙིང་བྲོ་གི་མི་འདུག་ཡོད་ཨ། ག་ཅི་ལབ་ན་ངས་ད་ལྟ་བར་དུ་སོ་སོ་གི་ད་མི་ཆེ་བ་ལ་ཕན་ཐོགས་མ་ཐུབ་ན་སོ་སོ་ཕ་མ་སྤུན་ཀྱག་དེ་སྒང་ལ་སོ་སོ་གྲོང་པ་སོ་སོ་ལུང་པ་བྱས་ནས་ཕན་ཐོགས་ཐུབ་ཡ་ཅིག་གི་དཀའ་ལས་བརྒྱབ་ནས་མི་ཚེ་གང་ཚ་ལ་དཀའ་ལས་བརྒྱབ་ནས་ཡོང་བཞག་རྒྱུ་ཡིན། ཆོས་སྐྱིད་སྨྱོན་པ་འདྲ་བོ་བྱས་ནས་མི་ལ་མོ་ཚོགས་སྤྲད་པ་དང་མི་ལ་ཞུ་ཡ་དང་ཨ་ནི་ཕར་ཤོག་ལ་མི་ལ་གཅིག་ཤི་རོགས་བྱེད་དགོས་གཉིས་ཤི་རོགས་བྱེད་དགོས་ལ་སྨོན་ལམ་རྒྱག་འགྲོ་དེ་ངས་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་ཡང་མ་འགྲིག་པ་ས་མ་འགྲིག་པ་ས་དེ་ལ་ཡང་མ་འགྲིག་འགྲིག་གི་མི་འདུག་ལ་ཏག་ཏག་ཞུ་ཐུབ་ངེས་ཅིག་ཡིན་ལ། ཨ་ནི་ཏག་ཏག་ཞུ་ངེས་ཅིག་ཡིན་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ། ད་ང་ཚོ་གི་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་བ་དེ་ལ་ཡ། བཀྲ་ཤིས་ལོ་ལེགས་ཞུ་ཡ་ཡིན་མ་གཏོགས་ཅིག་གི་དེ་ལ་དགག་པ་རྒྱག་དགོས་ཀྱི་མེད། ང་ལ་མི་མང་པོ་ཅིག་ལ་འབྲས་སྤུངས་བློ་གསལ་གླིང་ཅིག་ཨ་ནི། ག་ཅི་ནས་དགག་པ་མེད་ལབ་ན། འབྲས་སྤུངས་བློ་གསལ་གླིང་འདི་ག་ཡི། ཁོ་རང་ཆོས་ཕྱོགས་རང་སྒང་ལ་ཞུ་བར་དང་། ད་ལྟ་དར་ནག་འདི་ཡ་ཡི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་སྲིད་སྒང་ལ་ཡ་བེད་སྤྱོད་བཏང་ནས་ཆབ་སྲིད་རང་སྒང་ལ་བེད་སྤྱོད་བཏང་ནས་མ་གཞི་ཁོང་ཚོ་ལ་འདོད་པ་ཡོད་མ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལོ་10་བཟོས་ཚར་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཉམས་མྱོང་ག་ལ་གང་ཚ་བསགས་ཚར་ཡོད་རེད། རིན་པོ་ཆེ་གིས་ད་ལྟ་ཁོང་ཚོ་གི་འཁྲུངས་སྐར་བཏང་དུས་རིན་པོ་ཆེ་སྙན་པོ་བྱེད་དགོས་མ་རེད་ད། ག་ཅིག་སྙན་པོ་བྱེད་དགོས་མ་ལབ་ན་རིན་པོ་ཆེ་ལ་ཡ་མཚན་ཤས་ཅིག་བཟོས་ཚར་དར་ནག་གི། བེད་སྤྱོད་བཏང་ཚར་བ་ཡིན་པ་དེ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད་ད། རིན་པོ་ཆེ་གི་མི་རབས་འདི་ལ་ཡ་དངོས་གནས་ཀྱི་དཔེ་དུ། ནང་བཞིན་གང་ཡང་མེད་པ་ཐོག་ནས་ཕྱག་ལས་གནང་པ་འདི་དར་ནག་གིས་མེད་པ་བཟོ་ཚར་བ་ཡིན་ད་བཟོ་ཚར་གྱི་ཡོད་པ་འདི་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད་ད། རིན་པོ་ཆེ་གི་ཐུགས་ལ་ཡོད་རེད། རིན་པོ་ཆེ་ནག་པོ་དངོས་གནས་བཟོ་མཁན་དེ། དེ་བྱེད་དུས་རིན་པོ་ཆེ་གིས་ཁོང་ཚོ་གི་འཁྲུངས་སྐར་བཏང་པ་མི་དགོས་ཁོང་ཚོ་མགོ་ལ་རྭ་ཅོ་བཙུགས་ནས་རིན་པོ་ཆེ་ལ་དྲིས་འགྲོ་བ་ཡིན་ན་ཀྱང་རིན་པོ་ཆེ་དགའ་གི་མ་རེད་ད་ཧ་གོ་ཡོད་ཨ། ག་རེ་བྱས་ལབ་ན་ཁོང་ཚོ་གི་ཆབ་སྲིད་སྒང་ལ་ཡང་རིན་པོ་ཆེ་བེད་སྤྱོད་སྡུག་ཅག་ཅིག་བཏང་ཚར་དུས་སྐབས་སུ་དེ་ལ་རྩ་བ་ཉིད་ནས་དགའ་གི་མ་རེད་ཞུ་བ་ཡིན། ངས་རིན་པོ་ཆེ་ལ་དགག་བྱ་རྒྱག་དགོས་ཡ་དེ་ལ་ཡང་རྒྱུ་མཚན་མང་པོ་ཡོད་ཞུ་བ་ཡིན་རོ། འོན་ཏེ་ཡ་དེ་ངས་དགག་བྱ་རྒྱག་ཡ་དེ་ཡ་དེ་ཆབ་སྲིད་རང་སྒང་ལ་རྒྱག་གི་ཡིན་མ་གཏོགས་ཅིག་གིས་འོ་ད་ཆོས་ཕྱོགས་སྒང་ལ་རིན་པོ་ཆེ་ལ་འདོད་པ་ཡོད་ཡིད་ཆེས་ཡོད་ཁོ་རང་གཞུང་པོ་ཏི་ལྔ་ལ་ལྟ་ངེས་རེད། ང་ཚོ་ཆོས་སྒང་ལ་རྒྱག་དགོས་ཀྱི་ཤེས་ཀྱི་ཡོད་མ་རེད། ཚང་སུས་འདོད་པ་བྱས་ན་ཀྱང་དཔེ་མ་སྲིད་ཡག་པོ་རེད་ཞུ་བ་ཡིན་རོ། འོ་དེ་འདྲ་སོང་ཙང་ཡང་ཡིན་ནས་ཀྱང་ད་ཐབས་སྐྱོ་བ་ཅིག་ལ་ད་ལྟ་རིན་པོ་ཆེ་གི་འཁྲུངས་སྐར་བཏང་མཁན་དེ་ག་དེ། ང་ཚོ་གི་བཙན་བྱོལ་གཞུང་ལ་ངོ་རྒོལ་རྒྱག་མཁན། རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་མ་བཏང་མཁན། དེ་འདྲའི་ཤ་སྟག་ཡིན་དུས་བློ་ཕམ་འདྲ་བོ་ཅིག་བྱུང་ཞུ་བ་ཡིན་རོ། ཡིན་ནས་ཀྱང་ཨ་ནི་ད། ཆབ་སྲིད་ལ་དེ་བླ་མ་གི་ཆབ་སྲིད་ནང་ལ་འཛུལ་ཚར་དུས་མི་གི་བེད་སྤྱོད་བཏང་ན་ཀྱང་གལ་ཞུ་ཡ་སི་མེད་བ། ག་ལ་ན་སོ་སོ་རྐང་པ་དེ་དེའུ་ལ་བཙུགས་ཚར་བ། དེ་ཡིན་དུས། ད་ཡིན་ན་ཡང་ང་བློ་ཕམ་པོ་ཅིག་ལ་ག་རེ་བྱུང་ལབ་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་84་ལ་དགུང་ལོ་81་ལ་ཕེབས་ཚར་རེད། ད་དར་ནག་གི། ཁྱོད་ཚོ་གོང་ས་མཆོག་གི་བཀའ་ལ་བརྩི་གི་མི་འདུག་ད། ཁྱོད་ཚོ་གི་རྒྱ་ནག་གུང་ཁྲན་གྱི་ལས་ཀ་བྱེད་ཀྱི་འདུག་ད་ལབ་བཤད་ས་འདི་འདི་ཆགས་འདི་གོ་རེད། ཡིན་ན་ཡང་། གོང་ས་མཆོག་ལ་ཁོང་ཚོ་གི་མཛད་དཀའ་ག་ཅི་བཟོ་ཚར་ད། གོང་ས་མཆོག་གི་དམངས་གཙོ་མ་གསོལ་རས་གནང་རྒྱུ་དེ་ཁོང་ཚོ་གི་ཐད་གཅོད་བྱས་ནས་གོང་ས་མཆོག་གི་ད་ཁྲིམས་ཞིབ་པ་དེ་ཡར་ཡོང་བཅུག་ཡར་ཡོང་བཅུག་ལབ་བྱས་དེ་ཡི་གེ་དེ་འདུག་ལབ་པ་ཡིན་ན་འཛམ་བུ་གླིང་ལ་ང་ཚོ་གོང་ས་མཆོག་གི་མཛད་དཀའ་ག་ཅི་བཟོ་ཚར་ཁོང་ཚོ་གི། ཁོང་ཚོ་དར་ནག་སྐད་བཤད་ཡ་འདི་རེད་ད། རྒྱལ་བ་རིན་པོ་ཆེ་ཡིས་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་ནང་ལ་ཡིག་ཆ་འདི་མ་གནང་རྒྱུ་འདི་ལ་ཁྱོད་ཚོ་བལྟས་པ་ཡིན་ན། ད་ལྟ་ཁྲིམས་ཞིབ་པ་འདི་ཡར་ཡོང་པ་ཡིན་ན་གལ་མི་འདུག་གསུངས་ཡོད་རེད། དར་ནག་གིས་འོ་ད་དེ་ཁྲིམས་ཞིབ་པ་དེ་ག་ཡ་ཡོང་ཡ་དེ་ངོས་ལེན་མ་བྱས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་གོ་རེད་ཟེར་ནས་ད་ལྟ་བར་དུ་བེད་སྤྱོད་དེ་བཏང་གོ་རེད། ད་ལྟ་སྐུ་སྒེར་ཡིན་ཙང་ཡིན་ན་ཆད་པ་བྱེད་རོགས་གནང་། ད་ལྟ་དར་ནག་དེ་ག་གི་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གི་བེད་སྤྱོད་བཏང་སྟངས་དེ་ད་ལྟ་བསྟན་འཛིན་ཏཱ་ལ་དང་ཁོང་ཚོ་ཚང་མ་གིས་ཆད་པ་གནང་རོགས་གནང་། ད་ལྟ་ཁོང་ཚོ་གི་དར་ནག་དེ་ག་གི་གོང་ས་མཆོག་བེད་སྤྱོད་ག་འདྲ་བཏང་གི་ཡོད་མེད། ཨ་ནི་ཁྱོད་ཚོ་ཚང་མ་ལྷག་བཞུགས་ཡོད་མཁན་ཤ་སྟག་རེད་རེད་བ། གལ་སྲིད་དེ་འདྲ་བཤད་པ་ཡིན་ན་འཛམ་བུ་གླིང་ནང་ལ་ཡ་གོང་ས་མཆོག་གི་དམངས་གཙོ་མ་གསོལ་རས་གནང་རྒྱུ་དེ་ལ་ཡ་དོ་པོ་འགྲོ་གི་རེད་ད་འགྲོ་གི་མ་རེད། དེ་བྱས་ནས་ང་ཚོ་གི་ཉམས་པ་སླར་གསོ་བཙུགས་ནས་ངོ་རྒོལ་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་འདུག་མི་འདུག་དེ་གས་ཚང་མ་དེ་ཨ་ནི་དངོས་གནས་ཀྱི་ད་ད་ལྟ་ཆད་པ་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་གི་དགའ་ལྡན་ཕོ་བྲང་ནང་ལ་ཡ་ཞུ་དེ་ངས་དེ་གས་ལ་ཞུ་ཡ་ལ། ད་ལྟ་སྔོན་མ་2016ལོ་ནས་བྱས་བོད་སྤྱི་པ་ལ་ངོ་རྒོལ་རྒྱག་ནས་ས་འོག་བརྡ་རྟགས་བྱས་ནས་སོ་སོ་གི་འབག་འུར་དང་སོ་སོ་གི་ལྟོ་གོས་གང་ཡང་ཆེད་དུ་སྐྱིད་པོ་རྒྱག་དེ་ངེད་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བཟོ་དེ་ངེད་ཀྱི་རྒྱལ་བ་རིན་པོ་ཆེ་རྩ་ལ་ཞུ་དེ་ངེད་དེ་གས་ལ་ཞུ་ཡ་ལ། ཁྱོད་ཚོ་གི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ག་ཚོད་བཟོས་པ་ཡིན་ནས་ཀྱང་། རྒྱལ་བ་རིན་པོ་ཆེ་གི་ལེ་ག་སི་གི་དམངས་གཙོ་མ་ང་ཚོ་ལ་གསོལ་རས་གནང་ཕྱོགས་འདི། ཨ་ནི་ད་ཏི། གཏོར་བཤིག་བཏང་མཁན་འདི། གོང་ས་མཆོག་ལ་ཡ་ཨ་ནི་ཡན་ལག་མ་བཟོ་རོགས་གནང་། ང་ཚོ་སེམས་ནང་ནས་ཆོག་གི་མི་འདུག་སྟེ། ག་རེ་བྱས་ནས་ཆོག་གི་མི་འདུག་ལབ་ན། ད་ཁྱོད་ཚོ་ད་ལྟ་འདི་ཡ་གི་བཤད་ཡ་ད་ལྟ་དར་ནག་འདི་ཡ་གི་བཤད་འདི་ཡ་འདི་ག་རེ་ལབ་ན། གོང་ས་མཆོག་གིས་ཟེར་བ། བཀའ་ཡིག་མར་ཕེབས་ཕྱོགས་དེ་ད་ལྟ་ཁྲིམས་ཞིབ་ལྷན་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་ཀ་ལ་གོང་ས་མཆོག་གིས་ཡ་སྐད་ཆ་དྲིས་པ་དེ་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལྷན་ཁང་གཉིས་ཀ་ལ་མཐའ་གཅིག་ཏུ་དགག་པ་ཡོད་ད། གོང་ས་མཆོག་ལ་ཡ། དེ་སྐད་ཆ་དྲི་ག་གོང་ས་མཆོག་ལ་ཡ། ཨ་ནི་དེ་ལས་འགན་དེ། གནང་ག་ཕེབས་པ་ད་ག་རང་གི་སྤྱི་བཏང་གི་ཁྲིམས་ཞིབ་ལས་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་ཆ་གི་དེ་སྐབས་སུ་གི་སྤྱི་འཐུས་དང་དེ་སྐབས་སུ་གི་ཁྲིམས་ཞིབ་པ་འདི་ག་ཡིས་གོང་ས་མཆོག་ལ་ཡ་གུས་ཞབས་དང་དད་གུས་མེད་པ་བརྩི་གི་ཡོད་ད་ངེད་ཀྱིས། ག་ཅི་ལབ་ན་དེ་གོང་ས་མཆོག་གི་དམངས་གཙོ་མི་མང་ལ་མ་གནང་ས་རེད། མི་མང་གི་ཐག་གཅོད་བྱེད་དགོས་གོ། དེ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལྷན་ཚོགས་གཉིས་ཀས་ཐག་གཅོད་བྱེད་དགོས་གོ། དེ་གོང་ས་མཆོག་ལ་ཡ་ཞུ་ས་འགྲོ་ནས། ད་ང་ཚོ་དམངས་གཙོ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་གོང་ས་མཆོག་ལ་སུ་ལ་འདོད་པ་ཡོད་སུ་ལ་འདོད་པ་མེད་ཐོག་ལ་བཤད་མ་དགོས་པའི་ཐོག་ལ་ནས། ད་ད་ལྟ་དར་ནག་འདི་གས་ཡིས། གོང་ས་མཆོག་གིས་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཀ་ལ་བཀའ་ཡིག་མར་ཕེབས་པ་འདི། དེའི་ནང་ལོགས་ལ་ཡ། ཨ་ནི། ད་ཁྲིམས་ཞིབ་པ་འདི་གས་ཡ་ཡོང་ན་འགྲིག་གི་ཡོད་ཟེར། ཨ་ནི། དེ་གསུངས་ཡོད་རེད་ཟེར་ནས་དེ་ག་རང་འགྲེལ་བཤད་ལོག་པ་གནང་གི་འདུག་དེ་གནང་པ་ཡིན་ན་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་མར་དཔེ་བཞག་ཆོག་ཅིག་གོང་ས་མཆོག་ཡང་ཡོང་ན་འགྲིག་གི་ཡོད་ལབ་པ་ཡིན་ན་དེ་དམངས་གཙོ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་གོང་ས་མཆོག་ལ་དེ་འདྲའི་མཚན་ཤས་བྱེད་ཡ་ལ་ཡ། ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་གི་ངོས་ལ་ལས་ཀ་ག་རེ་བྱེད་རྩིས་ཡོད། གོང་ས་མཆོག་དགུང་ལོ་88ལ་ཕེབས་ཚར་བ་ཕེབས་ཚར་ཡིན་དུས། ཁྱོད་ཚོ་གིས་གོང་ས་མཆོག་དེ་འདྲའི་བེད་སྤྱོད་བཏང་པ་ཡིན་ན། བོད་ནང་གི་བོད་པ་ཐུགས་བློ་བདེ་པོ་ཡོད་མ་རེད་ལ། བཙན་བྱོལ་ནང་གི་བོད་པ། དེ་ཡང་ཆ་ཐུགས་བློ་བདེ་པོ་ཡོད་མ་རེད། ཚང་མ་ལ་སེམས་ཁྲལ་ཡོད་རེད། ཁྱོད་ཚོ་བེད་སྤྱོད་བཏང་སྟངས་འདི་ལ་ལྟ་ནས་ད་ལྟ་བར་དུ་བེད་སྤྱོད་བཏང་སྟངས་བེད་སྤྱོད་ངན་པ་བཏང་སྟངས་འདི་ལ། ད་དེ་ཡིན་དུས་ད་ད་ལྟ་དགའ་ལྡན་ཕོ་བྲང་ལ་འཆར་གཞི་ག་རེ་ཡོད། དེ་ཡིག་ཆ་དེ་ལ་འགྲེལ་བཤད་ག་རེ་རྒྱག་ཐུབ་ཀྱི་ཡོད་ཁྱོད་ཚོ་གིས། ད་སྤྱི་འཐུས་ལྷན་ཚོགས་ཀྱིས་དེ་ལ་འགྲེལ་བཤད་ག་རེ་རྒྱག་ཐུབ་ཀྱི་ཡོད། འོ་འདི་ངེད་ཀྱི་རེ་བ་ཆེ་ཤོས་བྱས་ནས་ཞུ་གི་ཡོད་ད། ད་ལྟ་ཡིག་ཆ་འདི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁྲི་པ་འདི་ག་ཡ་ཡོང་ན་འགྲིག་པ་རེད་ལབ་ཡ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་འགྲེལ་བཤད་རྒྱག་འགྲོ་འདི་ངས་འདི་ག་འདི། དེ་འགྲེལ་བཤད་རྒྱག་ནས་འགྲོ་གི་ཡོད་མ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་འདི་ངས་འདི་ག་འདི་ཚང་མ་ཨ་ནི་རེ་ཇི་སི་ཊི་བྱས་བཞག་ཡོད་ད། དེ་ཚོ་སྐད་ཆ་དེ་ཚོ་ངེད་ཀྱིས་ཉར་བཞག་ཡོད་ད། རྒྱུ་མཚན་ག་རེ་བྱས་ལབ་ན། དེ་ཚོ་ངེད་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་མཁན་གྱི་མི་གཙོ་བོ་ཅིག་བརྩི་གི་ཡོད་ཟེར་བ། དེ་ཡིན་དུས་ཚང་མ་ལ་ཞུ་ཡ་ལ་ཡ། ད་ང་རང་ཚོ་གི་མི་མང་ལ་ཡ་ད་ལྟ་བར་དུ་ཨ་ནི། ཁོ་རང་ཚོ་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལྷན་ཁང་གཉིས་ཀ་ཡིས་ཁོ་རང་ཚོ་འགན་མ་འཁྱེར་ཁོ་རང་ཚོ་འགན་མ་འཁྱེར་རེད་བ། ག་ལབ་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡ། ད་ལྟ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ཀྱིས་གསུངས་སོང་། ང་ཚོ་གི་གནད་དོན་11་12ཀྱི་སྒང་ལ་ཡ་གནད་དོན་12སྒང་ལ་བརྟེན་ནས་ཨ་ནི་ད་ལྟ་འདི་ཕུད་ཡིན་འདི་གསུངས་སོང་། ཁྲིམས་ཞིབ་པ་དེ་གས་མར་ཕུད་པ་ཡིན་མ་གཏོགས་མི་གཞན་པ་སུ་གཅིག་ལ་འགྲོ་མེད་ཟེར་གསལ་པོ་བྱས་ནས་གསུངས་སོང་། དེ་གསུངས་ཚར་བའི་གཞུག་ལ་ཡང་སྤྱི་འཐུས་32དེ་གིས་ཁོ་རང་ཚོ་གི་ལས་འགན་མ་འཁུར་བ་བྱས་ནས་ད་ད་ལྟ་ཨ་ནི་ཁོ་རང་ཚོ་གིས་ས་ཡིག་རྒྱག་ཚར་བ་ཁོ་རང་ཚོ་ཡི་གེ་དཀར་པོ་ཐོག་ལ་ཡང་ས་ཡིག་སྣག་ཚ་ནག་པོ་རྒྱག་ནས་ཁོ་རང་ཚོ་གིས་ཕུད་དགོས་ཡོད་ལབ་ཚར་བ་དེ་ཡང་འགན་མ་འཁྱེར་ནས་ད་ང་ཚོ་གི་ནོར་སོང་ལབ་བྱས་ཨ་ནི་དེ་ཅིག་བྱེད་སོང་ལབ་ཡ་དེ་བྱེད་ས་ཡོད་མ་རེད། ད་དམངས་གཙོ་གི་ལམ་ལུགས་སྒང་ལ་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་ས་ཡོད་མ་རེད། ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བཅའ་ཁྲིམས་ཀྱི་རིན་པོ་ཆེ་ནང་ལ་ཡ་ཨ་ནི་གྲོས་ཆོད་ཨང་39པ་ལ་ཡ་དེ་བཞག་བྱས་ཡ་བཞག་ཚར་བའི་གཞུག་ལ་ཡ་དེ་ག་རང་མ་གཙང་མ་བཟོ་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས། ད་ད་ལྟ་ང་ཚོ་བོད་མི་མང་པོ་ཅིག་ང་ཚོ་ལ་ཁྱོད་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་སྐད་ཆ་སྐད་ཞེ་པོ་ཅིག་རྒྱག་གི་འདུག་ག་རེ་རེད། ང་ཚོ་གི་གོང་ས་མཆོག་ལ་ཡ་མཛད་གཞི་སེང་ག་ད་ག་ལ་གོང་ས་མཆོག་ལ་ཡ་ད་མི་ཁ་བཟོ་མཁན་དེ་ཚོ་ལ་ཡ་ཨ་ནི་ང་རང་ཚོ་དཀའ་ལས་རྒྱག་གི་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཅིག་པུ་མ་རེད། འཛམ་བུ་གླིང་འདི་ནང་ལ་ཡ་དཀའ་ལས་རྒྱག་གི་ཡོད། རྒྱུ་མཚན་ག་རེ་ལབ་ན། ད་ད་ལྟ་དར་ནག་འདི་ཡས་ཀྱི་ད་ད་ལྟ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་འདི་ངས་འདི་ཡས་ཀྱི། ཨ་ནི་ག་རེ་ལབ་ན། གོང་ས་མཆོག་གི་མཚན་བེད་སྤྱོད་བཏང་དེ་ངས་དེ་གས་དེ་གས། གོང་ས་མཆོག་གིས་ཁ་ཚོན་སྔོན་མ་ཤ་ཡིག་མ་གནང་འཇོག་དེ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལས་ཁང་གཉིས་ཀ་མ་གནང་འཇོག་དེ་ནང་ལོགས་ལ་ཡ། ཨ་ནི། ཁྲིམས་ཞིབ་པ་དེ་ག་ཡ་ཡོང་ན་འགྲིག་གི་ཡོད་ཟེར་ནས་གསུངས་འདུག་ལབ་བྱས་འགྲེལ་བཤད་ལོག་པ་ཞིག་རྒྱག་ཡོང་དུས། གོང་ས་མཆོག་ལ་ཡ་མ་འོངས་པ། ཨ་ནི་དམངས་གཙོ་ཁོ་རང་གི་མ་གོང་ས་མཆོག་ད་གོང་ས་མཆོག་ཁོ་རང་གི་རྩ་ཆེན་པོ་སྒང་ལ་མ་དམངས་གཙོ་གནང་འཇོག་འདི། ཨ་ནི་ད་ཁོང་ཚོ་གི་ད་ལྟ་དམངས་གཙོ་མེད་པ་བཟོ་མཁན་འདི་གོང་ས་མཆོག་ལ་ཡ་ལ་བརྩི་འཇོག་བྱེད་ཀྱི་ཡོད་ཙང་ང་ཚོ་གི་ད་ལྟ་ངོ་རྒོལ་རྒྱག་དགོས་ཡ་དང་ང་ཚོ་དཀའ་ལས་རྒྱག་དགོས་ཡ་འདི་དེ་ལ་ཐུག་ཡོད། འོ་འདི་གི་ངེད་ཀྱི་འགྲེལ་བཤད་གཙང་མ་བྱས་ནས་འདི་ཞུ་ཡ་ཡིན་ར། དེ་འདྲ་ཡིན་དུས་ང་ཚོ་བོད་མི་ཡོད་དོ་ཅོག་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡ། ང་ཚོ་གི་བོད་པ་ནང་ཁུལ་ནང་ལ་ཡ་ཨ་ནི་ཅི། ཆོལ་ཁ་དང་ཆོས་ལུགས་བྱས་ནས་རྦད་དུ་མི་རིགས་ཆུང་ཆུང་ཅིག་ལ་ཡ་ཨ་ནི་ད་ལྟ་བར་དུ་ཅི་ཕར་ཕྱོགས་འདི་ཆབ་སྲིད་པ་ཕར་ཕྱོགས་འདི་གི་ཆབ་སྲིད་ཀྱི་རྩལ་ཚུར་ཕྱོགས་ཆབ་སྲིད་ཀྱི་རྩལ་བྱས་དུས་མི་མང་འདི་གས་འདི་མགོ་སྐོར་བཏང་བྱས་ཨ་ནི་ཅི་ཆོས་ལ་ཅི་འགྲིག་གི་མི་འདུག་ཅི་ལ་མི་མང་ནང་ཁུལ་ནང་ལ་དཀྲུག་ཤིང་རྒྱག་བསྡད་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོ་ཉམས་པ་སླར་གསོ་བཙུགས་ནས་ད་ལྟ་བར་དུ་མི་མང་ནང་ལ་སྐད་རྒྱག་འདུག་དགོས་ཡ་དེ་མི་མང་སུ་གཅིག་ལ་སྐད་རྒྱག་གི་མེད། དེ་ལས་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་ལ་འགན་གྱི་ཐོག་ལ་ཡ་ང་ཚོ་ལ་ངོ་རྒོལ་རྒྱག་དགོས་ཡ་རྩ་བ་ཉིད་ནས་མེད། ཡིན་ནའི་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ད་ལྟ་བཀའ་ཟུར་དང་སྤྱི་ཟུར་ཁ་ཤས་ཅིག་གིས་དེ་ས་ཡིག་རྒྱག་རྒྱུ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། ག་རེ་བྱས་ལབ་ན་ཁྲིམས་བཟོ་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་རེད། ཁོ་རང་ཚོ་ཟུར་པ་ཡིན་དུས་དེ་ཆོས་ཆབ་སྲིད་ལ་ཐེ་བྱུས་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ཡིན་ན་ཀྱང་ཁོ་རང་ཚོ་གི་ས་ཡིག་རྒྱག་ཕྱོགས་འདི་ནང་ལ་ཡ། མ་ཕུད་པ་འདི་གས་འདི་བསྐྱར་ཞིབ་བྱེད་དགོས་ལ་རྒྱབ་འདུག་མ་ཆུ་ད་ག་ཚོད་ཨ་ནི་ཁྲིམས་ཞིབ་པ་འདི་གས་ཡང་ཡོང་ཆོག་གི་ལ་རྩ་བ་ཉིད་ནས་ས་ཡིག་རྒྱག་ཡོད་མ་རེད་ཟེར་གསུང་གི་འདུག་བ། དེ་ཡིན་དུས་ད་དར་ནག་གི་བེད་སྤྱོད་ལོག་པ་བཏང་ཡོད་རེད་ཡོད་མ་རེད། དེ་སོང་ནས་ཡག་པོ་བཏང་དགོས་རེད་ང་ཚོ་གི། དེ་བྱེད་དུས་ད་དར་ནག་གི་བེད་སྤྱོད་གཏོང་ཡ་འདི་གོང་ས་མཆོག་ཆགས་ཀྱི་འདུག་ཟམ་གདོང་རིན་པོ་ཆེ་ཆགས་ཀྱི་འདུག་ད་ཡིན་ན་ཟམ་གདོང་རིན་པོ་ཆེ་ཁོང་ཚོ་གི་བེད་སྤྱོད་བཏང་སྟངས་འདི། ད་ཟམ་གདོང་རིན་པོ་ཆེ་ལ་ཡ་ད་ལྟ་བར་དུ་ཕྲུ་གུ་བཏང་མྱོང་ཡོད་རེད། ད་ལྟ་ཕྲུ་གུ་བཏང་མྱོང་དེ་གས་ཚང་མ་སྔོན་མ། ད་ང་ཚོ་བོད་པ་སྤྱི་ནང་ལོགས་ལ་ཡ་ད་བོད་པ་ནང་ཁུལ་ནང་ལ་ཡ་ག་དུས་ཡིན་ནའི་ཀྱང་ད་ངོ་རྒོལ་རྒྱག་ནས་འགྲོ་དེ་ངས་བོད་པ་ནང་ཁུལ་ནང་ལ་ཡ་རྩོད་པ་རྒྱག་དེ་ངས་དེ་གས་ཤ་སྟག་རེད་འདུག་བ། དེ་ཡིན་དུས་ད། སུ་གི་ཞབས་འདྲེན་ཞུ་གི་འདུག་སུ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་འདུག་སུ་རྒྱལ་བ་རིན་པོ་ཆེ་ལ་དོ་ཁུར་བྱེད་ཀྱི་འདུག་བརྩི་བཀུར་བྱེད་ཀྱི་འདུག་ད་དངོས་གནས་ཀྱི་ང་རང་ཚོ་བོད་སྤྱི་པ་ལ་བསམ་བློ་སུས་བཏང་གི་འདུག་ད་ང་ཚོ་གསལ་པོ་མཁྱེན་གྱི་འདུག་ད་ལྟ་ང་ཚོ་དང་སྟོད་སྤྱི་འཐུས་སྤེན་པ་ཚེ་རིང་ལགས་ཀྱིས་ནོར་འཁྲུལ་ག་ལ་གང་འཚམ་བཟོ་གི་འདུག་ཡིན་ན་ཀྱང་དེ་ལ་ངོ་རྒོལ་བྱས་ནས་འཛམ་བུ་གླིང་ལ་ཞབས་འདྲེན་ཞུས་ནས་ཁོང་ཚོ་2016་ལ་འགྲོ་བ་ནང་བཞིན་འགྲོ་ཉེན་འདུག་ཨེ། 2016་ལ་འགྲོ་རྒྱུ་དེ་དཔེ་མ་སྲིད་ནོར་འཁྲུལ་རེད་ད། ང་ཚོ་གི་ད་ལྟ་ཨ་མདོ་ཐུབ་བསྟན་རྒྱ་མཚོ་ལབ་ཀྱི་འདུག་ཨ། དེ་སྔོན་མ་བྱས་ཙང་ངས་ལབ་ཀྱི་འདུག་ཨ། ཁོ་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་དོན་གཅོད་ཡར་བསྐོས་བྱས་ཁོ་རང་གི་བོད་རིགས་ཚོགས་པ་ནས་མར་དགོངས་པ་ཞུ་ཚར་ད། ཞུ་ཚར་བའི་གཞུག་ལ་ག་རེ་བྱས། ཨ་མདོ་ཐུབ་བསྟན་རྒྱ་མཚོ་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་མར་ཕུད་ཡོད་ད། ད་ལྟ་ཨ་མདོ་ཐུབ་བསྟན་ཡར་ཕར་ཕྱོགས་དེ་སྤྱི་འཐུས་འགྲོ་བ་མ་ཟད་ཨ་ནི་རྦད་དེ་ད་ལྟ་དར་ནག་དེ་གས་སྐད་ཆ་བཤད་མཁན་ཅིག་རེད་དོ། གལ་སྲིད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དེ་འདོད་པ་ཡོད་རེད་ཡོད་མ་རེད། ཁོང་ཚོ་ལབ་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ལ་མ་བརྩི་མཁན་དེ་ཚོ་ཁོང་ཚོ་འདོད་ཁོང་ཚོ་ལ་ཅིག་འདོད་པ་ཡིད་ཆེས་མེད་མདོག་མདོག་བཤད་ཀྱི་འདུག་དེ་དུས་ག་རེ་བྱས་ནས་དེ་ཁོང་ཚོ་གི་འབྲེལ་ཡོད་གནད་ཡོད་རྩ་བ་འདྲ་བོ་ཅིག་བརྩི་ཡོད་རེད། ད་ལྟ་བེད་སྤྱོད་བཏང་ཡག་གཙོ་བོ་ཅིག་རེད་དོ། དེ་ཡས་དེ་ཤེས་ན་རེད་བ། ང་ཚོ་གི་བོད་པ་ནང་ཁུལ་ནང་ལ་ཆབ་སྲིད་སྡུག་ཅག་བཙལ་བ་དེ་གིས་ཨ་ནི་ང་རང་ཚོ་གི་བོད་པ་ལ་ག་ཚོད་གནོད་ཡོད་མེད། ང་ཚོ་བོད་པ་གི་མ་འོངས་པ་ལ་ག་ཚོད་གནོད་ཡོད་མེད། ད་ལྟ་བོད་པ་ནང་ཁུལ་ནང་ལ་གཏོར་བཤིག་ག་ཚོད་བཏང་ཡོད་མེད་དེ་ཚང་མ་དེ་ངེད་ཀྱི་ང་རང་ཚོ་གི་གཟབ་གཟབ་བཟོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་81་ལ་ཕེབས་ཚར་བའི་གཞུག་ལ་ཡ། ཁྱོད་རང་ཚོ་གི་ཁྱོད་རང་ཚོ་འབག་ཁུག་དང་ལྟོ་གོས་དང་སོ་སོ་གི་ཨ་ནི་ནང་སོ་སོ་གི་ད་མི་ཚེ་སྐྱེལ་ཐུབ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་འདུག་སེ་བེད་སྤྱོད་བཏང་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་མ་འོངས་པ་མཚན་ཤས་བཟོ་གི་རེད། དེ་ཡིན་གཅིག་མ་གཅིག་མ་གནང་རོགས་གནང་། རྩ་བ་ཉིད་ནས་ཨ་ནི་མ་གནང་རོགས་གནང་། ཨ་ནི་ད་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལས་ཁང་གཉིས་ཀ་གིས་ཁོ་རང་གཙང་མ་བཟོ་རོགས་གནང་། དེ་གཙང་མ་མ་བཟོ་བ་ཡིན་ན། ད་ད་ལྟ་དར་ནག་བེད་སྤྱོད་བཏང་མཁན་དེ་ཚོ་གིས་གོང་ས་མཆོག་གི་ཕྱག་ཡིག་མར་གནང་ཕྱོགས་འདི་ནང་ཡ་ཁྲིམས་ཞིབ་པ་འདི་ག་ཡ་ཡོང་ཆོག་གི་རེད་ལབ་སྐད་ཆ་བཤད་ཚར་བའི་ད་ག་རང་གི་མ་འོངས་པ་འདི་མཛད་དཀའ་དེ་རྒྱལ་བ་རིན་པོ་ཆེ་ལ་ཡོང་གི་རེད། དེ་མེད་པ་བཟོ་ཡ་ལ་དགའ་ལྡན་ཕོ་བྲང་དང་ཨ་ནི་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལས་ཁང་གཉིས་ཀས་བརྒྱ་ཆ་100་ནས་100་འགན་འཁུར་རོགས་གྱིས། དེ་འགན་མ་འཁུར་བར་དུ་ང་ཚོ་མི་མང་གིས་སྐད་ཆ་བཤད་ཡ་དང་ངོ་རྒོལ་རྒྱག་ཡ་ལ་རྩ་བ་ཉིད་ནས་མཚམས་བཞག་གི་མེད་ཞུ་ཡ་ཡིན། ཐུགས་རྗེ་གནང་།